ད་ག་བ་ལས་སོང་24གི་དེ་རེད་ད། 34གི་དེ་རེད་པ། བཅོམ་ལྡན་འདས་དེ་བཞིན་གཤེགས་པ་རིན་ཆེན། དེ་ནས་པདྨ་རྣམ་པར་སྣང་བ་ལ་ཕྱག་འཚལ་ལོ་ཟེར་བ་དེ་ཡིན་པ་རེད། ད་ཁོང་སྐུ་མདོག་དམར་སེར་རེད། དེ་ནས་ཕྱག་གཉིས་དེ་སྐྱབས་སྦྱིན་མཉམ་བཞག་རེད། སྐུ་མདོག་དམར་སེར་ཟེར་བ་འདི་དང་ང་རང་གི་ལི་ཁྲི་ལི་ཁྲི་ལི་ཁྲིའི་མདངས་འདྲ་བོ་དེ་རེད་འདུག་རེད། དཔེ་དམར་རྐྱང་མིན་པ་སེར་རྐྱང་མིན་པ་ཁོ་གཉིས་འདྲེས་བསྡད་མཁན་དེ་རེད་ལི་ཁྲི། དེ་ནས་ཕྱག་མཉམ་བཞག་དང་དེ་ནས་སྐྱབས་སྦྱིན་ཟེར་ཡང་འདུག་ཟེར་རེད། སྐྱབས་སྦྱིན་ཟེར་རེད་པ། བཞུགས་སྟངས་རབ་ཏུ་འདུག་ཟེར་བྱས། ད་ཁོང་ལ་གསོལ་བ་བཏབ་པའི་ག་རེ་བཏབ་པ་རེད་ཟེར་ན། དམ་ཆོས་སྤངས་པའི་སྡིག་ལྟུང་བྱང་གྱུར་པ་ཟེར། དམ་པའི་ཆོས་སྤངས་པ་འོ་ད་དེའི་སྡིག་པ་དེ་དག་གི་ཡོད་རེད། དེ་ང་རང་ཚོ་ཤུགས་ཆེན་པོ་ཡོད་ད། དམ་ཆོས་སྤངས་པའི་སྡིག་ལྟུང་ཤུགས་ཆེན་པོ་ཡོད་རེད། ཆོས་བྱེད་འདོད་མེད་བསྟན་མཁན་གྱི་བཟོ་འདྲ་པོ། མ་ད་བྱེད་ཡག་ལ་མི་ཆོག་བསྟན་མཁན་གྱི་བཟོ་འདྲ་པོ། ད་མི་གང་ག་ང་རང་ཚོ་དམ་ཆོས་སྤངས་པའི་སྡིག་པ་རབ་ཟེར་བ། དམ་པའི་ཆོས་སྤངས་པའི་དགེ་རྩ་སྒྲུབ་ཡག་ལ་ཡང་སྒྲུབ་མ་སྒྲུབ་ཡོད་མ། དེ་སྒྲུབ་འདོད་མི་འདུག་ཕན་གྱི་མ་ཟེར་འདུག་གང་ག་དམ་ཆོས་སྤངས་ཟེར་བ་ཧ་ཅང་གི་སྡིག་པ་ཆེན་པོ་ཡོད་རེད། ཁ་ཤས་དེ་འདྲས་འདུག་ད་དེ་འདྲ་བྱེད་དགོས་མ་ཟེར་མཁན་འདྲས་འདུག་ཡིག་ཆ་དེ་འདྲའི་འོ་རེད། ཁེར་ཐང་རེད་ཟེར་མཁན་འདྲ་འདུག་ག་ད་ཚེ་འདི་ལ་ཁྱུག་ཙམ་ཅིག་ཟག་བཅས་ཀྱི་ཚོར་བ་བདེ་བའི་ཁེ་བཟང་ཁྱུག་ཙམ་རག་གི་ཡོད་ཟེར། འདི་བཞག་ནས་འགྲོ་ཡིན་དུས་ཙམ་ལ་གྱོང་མ་ཐུབ་ཅིག་ཁེ་བཟང་རྩ་ནས་ཡོད་མ་རེད། མེད་ད་ཚོད་པ་འོ་ཐུག་ས་རེད་ཤག་འོ་ད་འདི་དག་གི་ཡོད་རེད། ས་ཁོང་དམ་པའི་ཆོས་སྤངས་པའི་སྡིག་ལྟུང་འདི་དག་གི་ཡོད་རེད། ད་དམ་པའི་ཆོས་སྤང་སྟངས་ལ་སྣ་ཚོགས་ཡོད་རེད་ང་རང་ཚོ། དེ་ནས་སངས་རྒྱས་ཆོས་དགེ་འདུན་གསུམ་འདུག་ག་འོ་ད་དེ་ལ་ཏན་ཏན་ཉེས་པ་ཡོང་རྒྱུ་ཡོད་རེད། རང་གི་དགེ་རྩ་སྒྲུབ་ཡག་ད་ག་ནང་བཞིན་གྱི་སེམས་བཟང་པོ་བྱེད་ཡག་ཚད་མེད་བཞི་སྒོམ་ཡག་ལ་སོགས་པ། འོ་ད་དེ་ཚོ་སྤངས་པ་ཡིན་ན་ནི་དམ་ཆོས་སྤངས་པའི་སྡིག་པ་ཟེར་གི་རེད་པ། སྡིག་པ་ཆེན་པོ་ཡིན་གྱི་རེད། འོ་ཁོང་ལ་གསོལ་བ་བཏབ་ན་དག་འགྲོ་གི་རེད་ཟེར་གཅིག་བྱས། ད་35པ་དེ་རེད། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་པདྨ་ལ་རབ་ཏུ་བཞུགས་སངས་རྒྱས་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཞེས། ད་35པ་དེ་རེད། ང་རང་ཚོ་35པ་དེ་བྱས། ཁོང་ག་འདྲ་བྱས་ཡོད་རེད་ཟེར་ན། དེ་ནི་སྐུ་མདོག་སེར་པོ་བྱས། དེ་ནས་ཕྱག་མཉམ་བཞག་རེད། དེ་ནས་མཉམ་བཞག་གི་སྟེང་ན་རིལ་བུ་འཛིན་གྱི་ཡོད་རེད། ཧ་གོ་སོང་། ཕྱག་གཉིས་ཀ་འདུག་སེ་བཞུགས། དེའི་སྒང་དེ་རིལ་སོགས་འཛིན་གྱི་ཡོད་རེད། དེ་འདྲའི་རིལ་བུ་རིལ་བུ་འདུག་ག་ང་རང་ཚོ་སྨན་གྱི་རིལ་བུ་སོགས་དེ་འདྲའི། ཕལ་ཆེར་དེ་འདྲ་ཅིག་རེད་འདུག་རེད། རི་བོ། ད་དེ་བཟོ་ལྟ་དེ་དེ་སྐུ་ཐང་དེ་འདྲ་མཇལ་ཤེས་ད་ཡག་པོ་ཡོད་རེད། ད་35ཙམ་ཡོད་ཙང་ང་ཀྲོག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 ་བྱས་འདུག་འདུག་བ། གྲངས་ཀ་ཉུང་ཉུང་མ་རེད། 35ཡོད་རེད་བ། འོ་དེ་འདྲ་སོང་ཙང་དེ་ནས་ཕྱག་འདུག་སེ་མཉམ་བཞག་བྱས། ད་དེའི་ནང་ལ་ཡང་ཨ་ནི་རི་བོ་སོགས་རེད་བ་དེ་འདྲ། འོ་ད་དེ་འདྲ་ཅིག་ཡང་འདུག་སེ་ཉར་བྱས་བཞུགས་ཡོད་རེད། ཕྱག་གཉིས་མཉམ་བཞག་དེ་ནས་སྟེང་ལ་རི་བོ་འཛིན་ཟེར་བྱས། ཕྱག་གཉིས་ཀྱི་མཉམ་བཞག་གི་སྟེང་ཟེར་ན་དེ་ནས་རི་བོ་འཛིན་ཡོད་རེད། ད་ཁོང་གིས་ག་རེ་དག་རེད་ཟེར་ན། བ་ད་འདི་དག་གི་ཡོད། ད་ང་རང་ཚོ་དམ་ཚིག་ཉམས་པའི་སྡིག་ལྟུང་དེ་གའི་སྒང་ག་དག་འགྲོ་གི་ཡོད་རེད། ཧ་གོ་སོང་ང་། ད་དམ་ཚིག་དེ་ང་ཚོ་ད་གིན་ལབ་ལབ་ར་བ་རེད། ག་རེ་ག་རེ་ཡོད་རེད་ཟེར་ལབ་འདུག་ད་ང་བླ་མ་སློབ་མའི་བར་གྱི་དམ་ཚིག་ཡོད་རེད། བཟའ་མི་བཟའ་ཚང་བར་གྱི་དམ་ཚིག་ཡོད་རེད། ཆོས་གྲོགས་ཕན་ཚུན་གྱི་དམ་ཚིག་ཡོད་རེད། འོ་ད་དགེ་རྒན་དགེ་ཕྲུག་བར་གྱི་དམ་ཚིག་ཡོད་རེད། དམ་ཚིག་དེ་ལ་མང་པོ་ཞེ་པོ་ཅིག་ཡོད་རེད། ཧ་གོ་སོང་ང་། བྱས་ཙང་འོ་དེའི་དམ་ཚིག་ཉམས་མཁན་གྱི་དམ་ཚིག་ཟེར་ལབ་འདུག་ཙང་ད་གཅིག་གིས་གཅིག་གི་མགོ་སྐོར་བཏང་བཞག་ཁོང་ཚོ་རེད། ད་ང་ཚོ་དམ་ཚིག་ཟེར་དེ་ཇི་མ་ཇི་བཞིན་མི་བྱུང་བསྟན་གྱི་ཏེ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 ་ལྷད་ཞུགས་བསྟན་གྱི་དེ་ཚོ་ཚང་མ་ལ་དམ་ཚིག་ཟེར་གྱི་རེད་པ། འོ་འདི་དག་གི་ཡོད་རེད། ཧ་གོ་སོང་ང་། དམ་ཚིག་ཉམས་པའི་སྡིག་ལྟུང་དག་འགྲོ་གི་རེད་ཟེར་བྱས། ད་ཡག་པོ་ཞེ་པོ་བྱུང་བ་རེད། ད་ལྟུང་བཤགས་35ལ་བརྟེན་པའི་སྡིག་ལྟུང་སྦྱོང་སྟངས་ཀྱི་ནང་ནས་ག་རེ་བྱུང་སོང་ཟེར་ན། ང་རང་ཚོ་སྟོབས་གཉིས་ཚང་མ་བྱས་རེད། ད་སྡིག་ལྟུང་གང་ག་བྱང་ཚར་སོང་ང་། ད་ཡག་པོ་ཞེ་པོ་ཅིག་རེད། བྱང་བསྡད་ཡོད་ན་མེད་ན། ད་སྡིག་པ་གང་ག་དག་བྱང་ཚར་སོང་ང་། ད་བྱང་ཡག་བསྡད་ཡོད་ན་མེད་ན། ཨོ་ཐུགས་སུ་དེ་བཞག་འདུག་སེ་བྱས། ད་འདིའི་གཤམ་དེ་ནས་མར་ད་ཡན་ལག་གཞན་གཉིས་པོ་དེ་མཐོང་གི་ཡོད་རེད། ད་ཡན་ལག་དང་པོ་གཉིས་ངོས་འཛིན་ཐུབ་སོང་ངས། ཡན་ལག་དང་པོ་མི་སྲིད་གོ། ང་རང་ཚོ་སྟོབས་བཞིའི་ནང་ནས། སྟོབས་བཞི་འདུག་ག་སྟོབས་བཞི་བྱས། དེ་ནས་སྐྱེས་ཆེན་དགུ་ཡོད་ད། སྟོབས་བཞི་ཟེར། སྟོབས་དང་པོ་དེ་ག་རེ། དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ། ཆོས་ལ་སྐྱབས་སུ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་གྱི་འདུག་དེ་ནས་རྟེན་གྱི་སྟོབས་ཟེར་དེ། འདི་ང་ཚོ་ཁ་སང་ཕྱིན་ཚར་བ། འདི་ཕྱིན་ཚར་དུས། ད་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཟེར་ཟེར་ནས་མ་གི་གཤམ་དེ་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་གྱི་འདུག་ག་འོ་ད་དེ་བས་དུ་35འི་མཚན་སྨོས་པ་དེ་ཡིས་ག་རེ་མཚོན་དགོས། ག་རེ་ཟེར། འདི་སྟོབས་བཞི་ནང་ནས་ག་རེ་མཚོན་དགོས་ཟེར་ན། གཉེན་པོ་ཀུན་ཏུ་སྦྱོར་བའི་སྟོབས་ཟེར་དེ་རེད། ཧ་གོ་སོང་ང་། སྤྱིར་བཏང་གཉེན་པོ་ཀུན་སྦྱོར་གྱི་སྟོབས་ཟེར་དེ་ང་རང་ཚོ་དགེ་རྩ་དགེ་བ་གང་ག་གཉེན་པོ་ཀུན་སྦྱོར་གྱི་སྟོབས་ལ་འགྲོ་གི་ཡོད་ཟེར་ལབ་རེད། ད་གང་ལྟར་སོ་སོས་མ་ཎི་བགྲང་གི་ཡོད་ན་རེད། ཕྱག་འཚལ་གྱི་ཡོད་ན་རེད། དགེ་བ་ཡིན་པའི་གཞུག་གུ་དེ་གཉེན་པོ་ཀུན་ཏུ་སྦྱོར་བའི་སྟོབས་ལ་འགྲོ་གི་ཡོད་རེད། ཧ་གོ་སོང་ང་། རྒྱུ་མཚན་ག་རེ་ཟེར་ན། དགེ་བ་ཡིན་པའི་གཞུག་གུ་དེ་མི་དགེ་བ་ལ་གནོད་འགྲོ་གི་ཡོད་རེད། མི་དགེ་བ་བཅོམ་བཏང་བ་སོང་ཙང་ཨ་ནི་གཉེན་པོ་ཀུན་ཏུ་སྦྱོར་བ་ཟེར་ལབ་རེད། ཧ་གོ་སོང་ང་། ད་དགེ་རྩ་སྒྲུབ་དགོས་རེད་བ། ང་རང་ཚོ་དགེ་རྩ་མང་དུ་སྒྲུབ་དགོས་རེད་ད། འགྲོ་ཡང་རོགས་མ་ཐང་པ་བྱས། དགེ་རྩ་སྒྲུབ་བཞག་པའི་ཞོར་ལ་ང་རང་ཚོ་ག་ ཁ་ལ་ཕར་བདག་པོ་བརྒྱབ། སོ་སོ་ཕར་ཡིན་ལུགས་ཚུལ་ལྡན་རོབ་ཅིག་བྱས། ཉམ་ཆུང་བྱས། སེམས་ཀྱི་གཏིང་ནས་དཀོན་མཆོག་ལ་དད་པ་ཡོད་དེ་ངས་དེ་འདྲ་ཅིག་བྱས། ཁ་ལ་ཕར་བདག་པོ་བརྒྱབ། གཞན་ལ་གནོད་མི་བྱེད། ཆོས་ཀྱི་སྙིང་པོ་གཞན་ལ་གནོད་མི་བྱེད་པ་དེ་རེད་པ། གཞན་ལ་གནོད་བྱས་པའི་གཞུག་གུ་དེ་ག་ཚོད་མང་པོ་ག་ཚོད་ཅིག་ན་ཕན་ཡག་རྩ་ནས་ཡོད་མ། ཨོ་ད་དེ་འདྲའི་རོབ་དེ་ཤ་ང་རང་ཚོ་ཨོ་སྡིག་པ་མི་དགེ་བའི་ལས་བསགས་བྱས་པའི་གཞུག་གུ་དེ་ཨ་ནི་འབྲས་བུ་ཡག་པ་དེ་ཡོང་ཡག་མེད། ཐ་ན་ཁ་ངན་ཚིག་ངན་ཞིག་ལབ་པ་ཡིན་ན་ཡང་དེའི་རྣམ་སྨིན་གྱི་འབྲས་བུ་བསམ་གྱིས་མི་ཁྱབ་པ་རེད། དཔེར་ན། ང་ཚོ་ཁོང་ཚོ་གཅིག་གཉིས་ཀྱིས་ཁ་སང་ལྷ་ཕོག་དུས་ཆེན་ཉིན་ཀ་ཡི་གེ་སླེབས་ཤག་ང་ཚོ་ཡི་གེ་དམ་བཅའ་ཚུགས་དགོས་རེད་པ། དམ་བཅའ་ཚུགས་ཡོང་དུས་ཙང་ཁོང་ཚོ་ཚིག་ཁ་ཤས་ཁ་ཤས་གོ་ཡོད་ཀྱི་རེད། དཔེར་ན། རབ་བྱུང་། དགེ་འདུན་གྱི་སྡེ་ཞིག་འཁྲུག་ལོང་ལངས་པ་རེད་ད། འཁྲུག་ལོང་ལ་ནི་བར་དུ་གླེང་ཕྱོགས་རུ་མང་པོ་བྱུང་དུས་ཙང་དེའི་ནང་ནས་དགེ་ཚུལ་གཅིག་ག་རེ་ལབ་རེད་ཟེར་ན། ཁྱེད་རང་ཚོ་གང་ག་དེ་བུད་མེད་ཀྱི་ཆ་རེད་ཟེར་ལབ་བཏང་བ་རེད། ལབ་ཡོང་དུས་ཙང་ད་ཚེ་ཐག་རང་ལ་བུད་མེད་ལ་འགྱུར་སོང་བ་རེད། དེ་ནས་བྱས་བྱས་བུད་མེད་སྐྱེ་བ་ལྔ་བརྒྱ་ལེན་རྒྱུ་ཁེལ་བ་རེད། འོ་དེ་ཁ་སང་ང་ཚོ་ཡི་གེ་རྟགས་གསལ་བཏང་གི་འདུག་ཁོང་ད་ཁོང་ཁ་ཤས་ཁ་ཤས་དོ་བ་ལས་བཞག་གོ་ཡོད་ཀྱི་རེད་པ། ད་དོན་དུ་གོ་བདེ་པོ་རུ་ཟེར་བ་ཨ་ནི་བུད་མེད་ཀྱི་སྐྱེ་བ་ལྔ་བརྒྱ་གཅིག་མ་ཟེར་ར་དེ་འདྲས་ཟེར་གྱི་འདུག་པ། བྱས་ཙང་ཐ་ན་དགེ་འདུན་ཟེར་ན་ཁྱེད་རང་ཚོ་དཔེ་དེ་ལབ་རེད། ད་ཁ་མང་པོ་ལ་བུད་མེད་ནང་བཞིན་རེད་ཤག་ཟེར་ལབ་བཏང་བ་རེད། འོ་ད་དེའི་ཚུལ་ལ་བརྟེན་ནས་མཐོང་ཆོས་མྱོང་འགྱུར་ཁོ་ར་ཚེ་ད་ག་རང་ལ་བུད་མེད་ཀྱི་སྐྱེ་བ་ཆགས། དེ་ནས་ཚེ་སྤང་བྱས་ནས་བུད་མེད་སྐྱེ་བ་500ལེན་རྒྱུ་ཁེལ། ད་བུད་མེད་སྐྱེ་བ་ཡག་པ་ད་རེ་ཡོད་གོ། སྡུག་པ་རེ་ཡོད་མ་ཆགས། ཡང་དེ་ནས་ཏག་ཏག་བསྡད་མ་ཆོག་མི་ལུས་རེ་ཡག་པ་རེད། ཡག་པོ་ཞེ་དྲག་རེད། ཡག་པ་སྐྱེ་བ་500ལེན་རྒྱུ་ཁེལ་ད། དེ་མ་རེད། ད་ཡང་ཁོ་ཚོའི་ལན་དེ་ཏག་ཏག་རེད་མ། དེ་ག་རེ་ཡིན་ཟེར་གི་ར་ཟེར་གི་ར་བ། བུད་མེད་མི་ལུས་མ་རེད་ཟེར་གི་ར། དེ་ཚོ་མ་རེད་ཟེར་གི་ར་བ། ད་གང་ལྟར་ཨོ་ཡག་པ་ཡིན་ན་འདྲ་སྡུག་པ་ཡིན་ན་འདྲ་དཔེ་ཆའི་ནང་ལ་ཐུག་ཡོད་རེད། དེ་ནས་ཚེ་ད་ག་རང་བུད་མེད་སྐྱེ་བ་བླངས་སོང་རེད་ད། སྐྱེ་བ་བླངས་དེ་ནས་དེ་རྒྱུན་མར་དེ་བུད་མེད་སྐྱེ་བ་500བླངས་རྒྱུ་ཁེལ་སོང་རེད། དེ་རྒྱུ་ག་རེ་བྱུང་རེད་ཟེར་ན། ཁྱེད་རང་ཚོ་བུ་བ་ད་ཁ་མང་པོ་ལ་བུད་མེད་ནང་བཞིན་རེད་ཤག་ཟེར་ད་ཚེ་བ་དེ་རང་རེད། དེ་ཡི་རྣམ་སྨིན་འབྲས་བུ་ད་རུང་ཕན་ཡོང་འདུག་བ། བྱས་ཙང་བུད་མེད་ནི་ལྐུགས་པ་ཟེར་ལབ་བྱས་ད་སྐྱེ་བ་རྗེས་མ་ལྐུགས་པ་གཏན་འཁེལ་ཚར་འདུག་ཞར་ཀོ་ཟེར་ལབ་ད་སྐྱེ་བ་རྗེས་མ་ཞར་ཀོ་གཏན་འཁེལ་ཚར་འདུག་ད་ང་ཚོ་འདི་གཟབ་གཟབ་མ་བྱེད་ད་དངོས་གནས་དྲང་གནས་ཡིན། རྙོག་དྲ་ཞེ་དྲག་ཡོད་རེད། ད་ཁོ་ཐུག་སེ་ཐོས་ཡོང་དུས་ཙང་ལ། ཨ་ནི་སོ་སོས་དེ་མ་བྱས་པ་བྱས། མ་བྱས་པའི་གཞུག་གུ་དེ་ག་བ་སྒོམ་དགོས་རེད་ཧ་གོ་སོང་ང་། དེ་ང་འགྲིག་སོང་ཨ་བསམ་བསམ་བྱེད་དགོས་རེད། ད་ག་བ་སྒོམ་དགོས་རེད། ཆོས་བྱས་ན་ཡང་ཁྱེད་ཚོ་ཅིག་ཞེད་སྣང་ཚ་མདོག་ཁ་པོ་བྱས་བཞག་འདུག་བ། དེ་ཆོས་བྱས་ན་ཙམ་ཞེད་སྣང་ཚ་པོ་བྱེད་རྒྱུ་ཡོད་མ་རེད་ད། ད་དེ་འདྲ་ཅིག་ཡིན་གྱི་རེད། ཉི་མ་དེ་རིང་ནས་བཟུང་ངས་འདི་མ་བྱེད་ཨ། ཕ་གི་མ་བྱེད་ཨ། ཨ་ནི་གཞུག་གུ་ནས་ངས་འདི་བྱེད་ཀྱི་མེད། ཨ་ནི་ང་ཡང་ཁ་ཤུགས་ཅིག་རེད་འདུག་ཨ་བསམ་ག་བ་སྒོམ་དགོས་རེད་འདུག་ད་ངས་ཉི་མ་དེ་རིང་ནས་ཟེར་ཏེ་ཞབས་ཁོག་ཚ་ཏེ་ཁྱོད་ལབ་ན་ང་ཡག་པོ་རབ་ཅིག་རེད་འདུག་ཨ་ཟེར་ག་བ་སྒོམ། སེམས་ལ་སྤྲོ་སྣང་སྟེར་དགོས་རེད། ཧ་གོ་སོང་ང་། མགོ་ཐུག་ས་རེད་ཤག་འདུག་སེ་བྱས། གཞན་ལྕགས་སྲིན་པོ་ཞེ་དྲག་ཡོད་པ་རེད། ང་རང་ཚོ་འདི་རྣམ་སྨིན་གྱི་འབྲས་བུ་ས་དེ་ཞེ་དྲག་ཁག་པོ་ཡོད་ཡིན་པ་རེད། ཆད་ལས་རབ་དེ་འདྲའི་རྒྱབ་བཤད་དེ་ཚོ་ག་ཚད་འདུག་ག་ང་ཚོ་ཁ་སང་གནས་བརྟན་གྲྭ་ནང་དང་སྐོར་དེ་ཅིག་ཞུས་ཚར་ཡིན་པ། དེ་འདྲ་བ་མང་པོ་ཞེ་པོ་ཅིག་ཡོད་རེད། ཁ་འདོན་དེ་ཚོ་བ་བྱས་བྱས་ང་རང་ཚོ་ཅིག་ཐལ་ལོག་ཤོར་བའི་སོགས་དེ་འདྲ་བྱས་ནས། དཔེར་ན་བུ་མོ་རྡོ་རྗེ་མ་ཟེར་ཡ་ཅིག་ཡོད་རེད། བུ་མོ་རྡོ་རྗེ་མའི་ལེའུ་ཟེར་ཡ་ཅིག་ཡོད་རེད། ད་དེ་ཁོང་ལ་བཤད་ཡོད་ན་མེད་ན་མི་ཤེས། བུ་མོ་རྡོ་རྗེ་མ་ཟེར་ཡ་བྱས། དེ་ལ་པ་ཕ་ཨ་མ་ཟེར་བྱས། ཁོང་ཚོ་མི་མགོ་གསུམ་ཡོད་རེད། པ་ཕ་ཨ་མ་དེ་ཧ་ཅང་གི་དད་གུས་ཞུས་ནས་དཔེ་ཕྱག་འཚལ་མཆོད་པ་ཕུལ་སྐྱབས་བཅོལ་སའི་དགྲ་བཅོམ་པ་ཅིག་ཡོད་རེད། བསམ་གྱིས་མི་ཁྱབ་པ་ཅིག་དགྲ་བཅོམ་པ་དེ་མཇལ་ཐུབ་ཁྱོན་ནས་ཡོད་མ། ཧ་ཅང་གི་མདོག་མི་སྡུག་པ་རབ་ཅིག་རེད་འདུག་མཇལ་ཐུབ་མེད་ཙང་། བུ་མོ་དེ་གཉིས་བུ་མོ་དེ་ག་བུ་ཁྱོན་བྱེད་ཀྱི་ཡོད་མ། བསོད་སྙོམས་ཕུལ་རོགས་བྱེད་ཀྱི་ཡོད་མ། ལོ་ཉི་མ་ཞེ་པོ་ཅིག་འདུག་ལབ་ཀྱི་བསྡད་ཀྱི་ཡོད། ད་པ་ཕ་ཨ་མ་ཁྱེད་རང་གཉིས་ཀྱིས་རྩ་ཆེན་པོ་བརྩི་དེ་ཅི་ཟེར། ཇི་ལྟར་དེ་ནི་མདོག་ཉེས་པ་ལ་ཟེར། དེ་ནས་འདི་འདྲ་ལབ་ཀྱི་བསྡད། ཁོ་ག་བུ་ཁྱོན་ནས་བྱེད་ཀྱི་ཡོད་མ་རེད། ཨ་ནི་དགྲ་བཅོམ་པ་དེ་གང་འཚམ་ཅིག་ལ་དུས་ལ་རབ་ཅིག་བབས་མི་འདུག་བསམ་པ་དེ་ནས་ནམ་མཁའ་ལ་འཕུར་བ་རེད། ནམ་མཁའ་ལ་འཕུར་ནས་དེ་ནས་དཔེ་རྫུ་འཕྲུལ་སྣ་ཚོགས་བསྟན་པ་རེད། རྫུ་འཕྲུལ་སྣ་ཚོགས་བསྟན་བྱས་དུས་ཙམ་ལ་དེ་ནས་བུ་མོ་དེ་དཔེ་འགྱོད་པ་སྐྱེས་པ་རེད། ད་དངོས་གནས་དྲང་གནས་འདའ་ཁ་རབ་ཅིག་ཡོད་ས་རེད་ཤག་ད་དངོས་གནས་དྲང་གནས་ངས་འགྲིག་མི་འདུག་ད་ནས་བཟུང་ངས་དཔེ་ཕྱག་འཚལ་མཆོད་པ་འདི་འདྲ་བྱེད་ཀྱི་ཡིན་ཨ་བསམ་བསམ་བློ་ཡག་པོ་ཅིག་སྐྱེས་སོང་བ་རེད། འོ་ཟེར་བྱས། ད་དེ་ནས་བུ་མོ་དེ་ཚེ་འཕོས་སྐྱེ་བ་རྗེས་མ་དེ་བུ་མོ་རང་ཅིག་སྐྱེས་པ་རེད། སྐྱེས་ཡོང་དུས་ཙམ་ཕྱིར་བསྟན་ཡོང་མ། ད་ག་འདྲ་མདོག་ཉེས་པ་ལ་ཉེས་ཚོད་འདི་ཚོད་ཁྱོན་ཡོད་མ། པ་ཕ་དེ་མི་ཚང་ཆེན་པོ་ཞེ་པོ་ཅིག་རེད་པས། རྒྱལ་པོ་སོགས་ར་དེ་འདྲ་ཅིག་ཆགས་སོང་བ་རེད་ནི། དགྲ་བཅོམ་པ་དེ་ལ་ད་དེ་འདྲའི་ཕུལ་བ་ནི་དེ་འདྲ་གི་འབྲས་བུ་རབ་ཅིག་རེད་ཡོད་རེད་པ། འདུག་སེ་བྱས་ནས། ད་རྒྱལ་པོ་དེས་ཁྱབ་བསྒྲགས་བྱས་པ་རེད། བླ་མ་གནས་རྙིང་ཡོད་ན། སྐད་ཤེས་ཕྱེད་ཀ་ཏག་ཏག་སྤྲོད་ཀྱི་ཡིན་ཟེར་ཁྱབ་བསྒྲགས་བྱས་ཡོད་རེད། བྱས་འདུག་ཚང་མ་སྤྲང་པོ་སྤུ་གུ་ཅིག་ཡོད་རེད། ཁོ་ད་རྒྱུ་རབ་ཅིག་བྱུང་ན་ད་གང་ལྟར་འགྲིག་གི་རེད་བསམ། ཨ་ནི་ཁོ་གཉིས་གཉེན་སྒྲིག་བྱས་ཁོའི་མནའ་མ་ལ་མནན་བཞག་རེད། དོ་ཟེར་མནན་ནས། ད་ཕྱི་ལོགས་འཚོ་བ་བཙལ་ག་ཁོ་འགྲོ་དགོས་རེད་མ་གཏོགས་ཅིག་དེ་ཕྱིར་དོན་ཉན་དགོས་རེད་མ། ཕ་མདོ་ཉེ་པོ་ལ་ལྟ་ཡག་མི་ཡག་པ་མོ་དཔེ་འཛུལ་དུས་འཛུལ་བ་དེ་རེད་རེད། དེ་ནི་ཉི་མ་གཅིག་སངས་རྒྱས་ཐུག་ཟེར་དེ་ནི་གྲོང་ཚོ་ཅིག་ལ་ཕེབས་འགྲོ་གི་ཡོད་རེད། ཕེབས་ཡོང་དུས་ཚང་མ་གང་ག་ལོ་ས་ཕུལ་དུས་ཚོ་དཔེ་ད་གང་ལྟར་ཕུལ་ཡག་རོགས་དུས་ཚོ་ཕུལ་ནི་དཔེ་མང་དྲན་སངས་རྒྱས་མཇལ་ཁ་ལ་ཕྱིན་དུས་ཚོད་ད་ཁོ་ཕྱི་ལོགས་འགྲོ་ཡག་རོགས་མ་རེད་པ། ནང་ལ་འཛུལ་ནས་བསྡད་ཀྱི་ཡོད་རེད། དེ་ནས་འགྱུར་བ་ཤུགས་ཆེན་སྐྱེས་པ་རེད། ད་ང་དཔེ་སྲིད་མ་རེད། མི་ཚོ་གང་ག་སངས་རྒྱས་མཇལ་ག་འགྲོ་ཧ་ཧུ་ཞེས་ཅི་ང་འགྲོ་ཡག་མ་ད་ང་ལས་སྡུག་པོ་ད་རུང་ཤི་རོགས་བྱས་ན་བསམ། དཔེ་འགྱུར་བ་ར་ངས་སྡུག་པོ་ཅིག་ཞེ་པོ་ཅིག་བྱས་ཤོག་བསམ་འགྱུར་བ་ཤུགས་སྐྱེས་སོང་བ་རེད། དེ་འདྲའི་རབ་ཅིག་ལ་ད་ད་བུ་དང་མདོ་ཉིད་བྱས་ཏེ་ག་རེ་ཟེར་ན་སྐྱེ་བ་སྔ་མ་དེ་དགྲ་བཅོམ་པ་དེ་ལ་དཔེ་མགྱོགས་གྲུབ་པོ་ཤུགས་ཆེན་འདུག་ཚེ་ཚེ་ཁྱོད་ནི་དད་པ་མ་བྱས་ཁ་ཡ་ཁྱོད་ནི་མ་བྱས་འོ་དེ་ནང་གི་རེད་སོང་རེད་ད། དེ་ནས་གང་ལྟར་ཅིག་ལ་དད་པ་ཤུགས་ཆེ་བྱས་སོང་ང་། ད་དུས་ལ་ཅིག་བབས་ཡོང་དུས་ཙམ་ལ་དེ་ནས་མི་གོས་སེར་སྐྱའི་གསེང་ནས་དེ་ནས་སངས་རྒྱས་ཀྱི་འོད་ཟེར་འཕྲོས་ཡོང་གི་ཡོད་རེད། འོད་ཟེར་འཕྲོས་དེ་ནས་མོས་པས་ད་གང་ལྟར་སྔ་མ་བྱས་པའི་ཚོམ་བུ་ལ་དཔེ་འགྱུར་བ་བྱས་ཨ་ནི་སངས་རྒྱས་ལ་དད་པ་བྱས་ནས་ད་སངས་རྒྱས་ཀྱིས་ཁྱེད་ང་འདི་ལྟ་བུ་ཞིག་ད་ཕྱིན་ཆད་ནས་ངས་དམ་པའི་ཆོས་འདི་ནི་ཡག་པོ་བྱེད་རྒྱུ་ཡོང་བ་ཤོག་བསམ་བྱས་ཨ་ནི་སངས་རྒྱས་ཀྱི་འོད་ཟེར་འཕྲོས། དེ་ནས་འོད་ཟེར་འཕྲོས་འདུག་ཙམ་ལ་དཔེ་ཕ་ཡི་ལྟད་མོ་ནང་བཞིན་གྱི་ཆགས་སོང་རེད། དཔེ་ཡིད་དུ་འོང་བ་ཞེ་པོ་ཅིག་ཆགས་སོང་རེད། འོ་དེ་ག་རེ་ཟེར་ན། ཚེ་མཇུག་དེ་དགྲ་བཅོམ་པ་དེ་ལ་དེ་ནས་དཔེ་འགྱོད་བཤགས་བྱས་དད་པ་བྱས་བསོད་སྙོམས་ཕུལ་རེད་པ། འོ་དེ་རྣམ་སྨིན་རེད་འགྱུར་ད། བུ་མོ་རྡོ་རྗེ་མའི་ལེའུ་ཟེར་ང་རང་ཚོ་འདི་འཛམ་གླིང་ནང་ཚོ་ཡོད་རེད། འོ་ད་དེ་ཚོ་ཤེས་དགོས་ཀྱི་ད་བྱས་ཙང་ནས་དེ་ཅིག་གི་བཟུང་འདུག་ག་ང་རང་ཚོ་ཐུབ་པ་ལ་ཨ་ད། སྐུ་འདི་མདོག་ཉེས་པོ་ཞིག་འདུག་ཟེར་སོང་ནས་ལབ་བཞག་ན་ལྟོས་ས་ཟེར་སྐུ་ཆེ་ལས་རྒྱབ་བཏང་རེད་བ། འོ་ད་གྲྭ་པ་འདི་མདོག་ཉེས་པོ་ལ་ཟེར་རོ་གཅིག་མ་ལབ་ད་ལྟོས་ས་ཟེར་དེ་ནི་དོན་དག་ཁྱོན་མེད་པ། རྣམ་སྨིན་སྡུག་པོ་ཞིག་མྱང་དགོས་ཡ་ང་རང་ཚོས་བཟོ་གི་ཡོད་རེད་ཧ་གོ་སོང་ང་། འོ་དེ་འདྲས་སོང་ཙང་ཁ་ལ་མ་བདག་པོ་བྱས་ན་ཨ་ཙི་ད་ང་ཡག་པོ་ཡིན་ཨ་བསམ་ས་རེད། འོ་ད་དཔེ་ཁ་ངན་ཚིག་ངན་བཤད་པ་ཡིན་ན་རྣམ་སྨིན་སྡུག་པོ་དེ་འདྲས་ཡོང་གི་ཡོད་རེད། ངས་འདི་བཤད་གི་མེད། དངོས་གནས་དྲང་གནས་ང་རང་ཆོས་དང་མཐུན་ཚུལ་འདི་ཚོ་ཨ་བསམ་ས་ཞིག་དེ་ནས་དགའ་བ་སྒོམ་དགོས་ཀྱི་ཡོད་རེད་ཧ་གོ་སོང་ང་། འོ་དེ་གཅིག་རེད་ཤག་འོ་ད་དེ་འདྲ་བོ་མང་པོ་ཡོད་རེད། ད་ང་ཚོ་འདི་ནས་མ། ད་ག་བ་རེད་སོང་། འོ་ད་འདི་རེད་སོང་ང་། ད་འདི་ཡན་ཆད་དེ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར། ད་འདི་ནས་དེ་ལས་ཀྱི་བ་ད། སྟོབས་བཞི་ནང་ནས་དེ་དག་ལ་སོགས་པ་ཟེར་དེ་ནི་མ་དེ་ནི་དེ་ལས་ཀྱི་བ་ང་རང་ཚོ་སུན་འབྱིན་པའི་སྟོབས་ཟེར་དེ་རེད། རྣམ་པར་སུན་འབྱིན་པའི་སྟོབས་ཟེར་བྱས། དེ་དག་ལ་སོགས་པ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་ཟེར་འདུག་ག་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་གང་ཡང་གང་ཇི་སྙེད་ཅིག་བཞུགས་ཏེ། འཚོ་ཞིང་གཞེས་པའི་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ་ཟེར་བྱས། འོ་ད་འདི་དེ་ཚོ་ག་རེ་ཟེར་ན་ང་ཚོ་དེ་རེད། དེ་ནས་མ་སུན་འབྱིན་པའི་སྟོབས་ཟེར་ཏེ་བསྟན་པ་རེད། དེ་དག་ལ་སོགས་པ་ཟེར་ནས། ད་སུན་འབྱིན་པའི་སྟོབས་ཟེར་དེ་ལ་ང་རང་ཚོ་ནང་གསེས་རུ་བྱས་དུས་ཙམ་ལ་དེ་ཡོད་རེད། ས་བཅད་རུ་བྱས་ན་སྡིག་པ་ངོས་བཟུང་བ་གཅིག་ཡོད་རེད། དེ་ནས་བཤགས་པ་བྱེད་ཚུལ་གཅིག་ཡོད་རེད། ཧ་གོ་སོང་ང་། སུན་འབྱིན་པ་ཟེར་ལབ་པ་རེད་པ། འདིའི་ཁ་ཐུག་ལ་ཡ་སྡིག་པ་ག་འདྲ་ག་འདྲ་ག་འདྲ་བྱས་ཡོད་མེད་ངོས་བཟུང་ཡ་གཅིག་བྱས། ཨ་ནི་གཤམ་དེ་བྱས་པའི་སྡིག་པ་དེ་ལ་བཤགས་པ་བྱེད་ཡ་གཅིག་བྱས། ཡང་རིམ་པ་རུ་གཉིས་སླེབས་ཀྱི་ཡོད་རེད། ད་དེའི་ནང་ནས་དང་པོ་ང་རང་ཚོ་སྡིག་པ་ངོས་བཟུང་བ་ཟེར་དེ་ལ་དགོངས་གསོལ་གཅིག་ཡོད་རེད། དེ་ནས་སྡིག་པའི་ངོ་བོ་གཅིག་བཤད་དུས་སྡིག་པ་བྱས་པའི་བྱེད་ལས་གཅིག་བཤད་དུས་དེ་ལ་རིམ་པ་རུ་བྱས་ན་གསུམ་ཡོད་རེད། ད་ས་བཅད་དུ་ངེས་དགོས་མ་དེ་ངས་འདུག་མ་ལབ་བཞག་གི་འདུག་བ། འདི་ཧ་གོ་སོང་ང་། དེ་དག་ལ་སོགས་པ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་ཟེར་ས་ནས་ཨ་ནི། ད་ལྟ་དེ་བས་དོ་རེད་འདུག་ང་རང་ཚོ། ད་གཤམ་དེ་ཕལ་ཆེར་འཇུག་པ་ལ་རྗེས་སུ་ཡི་རང་ངམ་ཟེར་བ་ད་དེ་བས་དོ་མ་བསྡད་ཀྱི་ཡོད་ཡིན་པ་རེད། ལས་ཡག་རོགས་ཏེ། དེ་ནི་དེའི་སྐབས་སུ་ག་རེ་བསྟན་པ་རེད་ཟེར་ན་དེ་ནི་སུན་འབྱིན་པའི་སྟོབས་ཀྱིས་བསྟན་པ་རེད་ཟེར། ད་སུན་འབྱིན་པ་ཟེར་ཡ་དེ། དེའི་སྐབས་སུ་སྤྱིར་བཏང་སུན་འབྱིན་པ་ཟེར་ལབ་དུས་ཙང་ང་རང་ཚོ་ཕར་མེད་པ་བཟོ་བའི་དོན་དག་རབ་དེ་ད་སུན་འབྱིན་སུན་འབྱིན་ཟེར་བ་ཕར་གནོད་བྱེད་པའི་དོན་དག་རབ་དེ་རེད། དཔེར་ན་དེ་མེ་ཏོག་རབ་དེ་སྐྱེས་འདུག་ན་རྩ་དེ་བཀོག་བཞག་རེད་བ། མེ་ཏོག་དེ་ལ་སུན་འབྱིན་པ་རེད། མེ་ཏོག་དེ་མེད་པ་བཟོས་པ་རེད་བ། བྱས་ཙང་འདི་གལ་ཆེན་པོ་རབ་གཅིག་རེད། ང་རང་ཚོ་ད་འདི་ནས་མར་སྡིག་པ་དེ་ཚོ་ངོས་བཟུང་བཤགས་པ་བྱེད་དུས་ཙང་སོ་སོས་བསགས་པའི་སྡིག་པ་དེ་ཕར་མེད་པ་བཟོས་བཞག་རེད་བ། མེད་པ་བཟོས་ཙང་ཨ་ནི་དགེ་བས་མི་དགེ་བ་དེ་ལ་སུན་འབྱིན་པ་ཟེར་ལབ་དགོས་རེད། ཧ་གོ་སོང་ང་། སུན་འབྱིན་པ་བྱེད། ད་འདི་ལ་ཨ་ནི་གཙོ་བོ་ག་རེ་བ་ཟེར་ན་སྡིག་པ་ངོས་བཟུང་བ་གཅིག་བྱས། ངོས་བཟུང་ནས་ཨ་ནི་བཤགས་པ་བྱེད་དགོས་གཅིག་བྱས་གཉིས་བྱས། ད་དང་པོ་སྡིག་པ་ངོས་བཟུང་བ་དེ་ལ་དགོངས་གསོལ་གཅིག་ཡོད་རེད། དགོངས་སུ་གསོལ་ཟེར་ཡ་གཅིག་བྱས། ཨ་ནི་གཤམ་དེ་སྡིག་པའི་ངོ་བོ་དང་སྡིག་པ་བྱས་པའི་བྱེད་ལས་ངན་པ་རུ་རེད་བ། རིམ་པ་རུ་བྱས་ན་ཁོང་ཚོ་གསུམ་ལ་མར་དབྱེ་ཡོང་དགོས་རེད། ཧ་གོ་སོང་ང་། དོགས་སུ་བྱས། ད་དགོངས་གསོལ་དེ་ག་རེ་ཟེར་ན་དེ་དག་ལ་སོགས་པ་ཕྱོགས་བཅུའི་འཇིག་རྟེན་ཟེར་ས་ནས་ཨ་ནི་མ་གི་གཤམ་དེ་དེ་འདུག་ག་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ་ཟེར་ས་ལ་དགོངས་གསོལ་བཏང་བ་རེད། དགོངས་གསོལ་བཏང་ཟེར་རེད། ད་ཐུགས་རྗེ་གཟིགས་ཐུགས་བརྩེ་བའི་སྒོ་ནས་ང་ལ་ཡང་གསན་རོགས་གྱིས་ཟེར། ཐུགས་གསོ་ཞུས་པ་རེད། ད་གསན་ནས་ག་རེ་བྱེད་ཀྱི་ཡོད་ཟེར་ལབ་ཙང་ཨ་ནི་གཤམ་དེ་སྡིག་པའི་དངོས་པོ་ད་ངས་རྒྱུ་མཚན་འདི་ལྟ་བུ་ཞིག་བྱས་ཤག་ཟེར་ཀྱང་ཨ་ནི་མར་བཤགས་པ་སྡིག་པའི་དངོས་པོ་དེ་ཀྱང་མར་རྐང་གྲངས་ཤིག་བྲིས་ཡོད་རེད་བ། དོ་ཟེར་ཏེ་ད་འདི་ནི་མ་འདི་ཡོད་ད་ང་ཚོ་ཚིག་འགྲེལ་རུ་ཅིག་བྱས་མིན་ན། འོ། དེ་འདུག་བ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས། གང་ཇི་སྙེད་ཅིག་བཞུགས་ཏེ་ཟེར་བྱས་ད། སངས་རྒྱས་ཟེར་ལབ་པ་རེད་བ། ད་དཔེ་རེ་བ་ཆགས་སོང་ན། དེ་རེད། ད་དེ་ཚིག་འདི་ཚོ་ད་ཅིག་ཁོང་ལབ་ཚར་རེད། ད་མང་པོ་མ་ལབ་ན་འགྲིག་གི་འདུག་སངས་རྒྱས་ཟེར་ལབ་འདུག་ག་ན་དེ་ནི་ཞེན་ཆ་གང་ས་ས། འོ་ཉོན་སྒྲིབ་ཤེས་སྒྲིབ་ཟེར་རོ། ཞེན་ཆ་ཡོད་རེད། སེམས་ཀྱི་ཞེན་ཆ་ལུས་ཀྱི་ཞེན་ཆ་ངག་གི་ཞེན་ཆ་གསུམ་པོ་གང་གང་ས་དག་སངས། ཨ་ནི་གོ་ཡག་གི་སྤངས་རྟོགས་ཀྱི་ཡོན་ཏན་ཆ་ཚང་རྒྱས་ཐོབ་སོང་སོང་ཙང་ཨ་ནི་སངས་རྒྱས་སོགས་ཐུགས་ཟེར་གྱི་ཡོད་རེད། ཧ་གོ་སོང་ང་། སངས་རྒྱས་ཟེར་ནི་བཅོམ་ལྡན་འདས་ཁོང་ཚོ་གཅིག་པ་རེད། བཅོམ་པ་ཟེར་ལབ་འདུག་ཙང་ན་བདུད་བཞི་ལ་སོགས་པ་བཅོམ་པ་ཟེར་ལབ་རེད། ཧ་གོ་སོང་ང་། འཆི་བདག་གི་བདུད་ཟེར་རོ། ལྷའི་བུའི་བདུད་ཟེར་རོ། ཕུང་པོའི་བདུད་ཟེར་རོ། ཉོན་མོངས་པའི་བདུད་ཟེར་རོ། བདུད་བཞི་ཐུགས་སུ་བཞག་པ་རེད། འོ་ད་ད་ལྟ་གང་གང་སངས་རྒྱས་ཀྱིས་བཅོམ་ནས་མེད་པ་བཟོས་ཚར་རེད་ཟེར། བཅོམ། དེ་བཅོམ་པའི་མཐུ་ལ་བརྟེན་ནས་ཨ་ནི་ག་རེ་ལྡན་པ་རེད་ཟེར་ལབ་འདུག་ཙང་ཡང་སྤངས་རྟོགས་ཀྱི་ཡོན་ཏན་སྤངས་པའི་ཡོན་ཏན་རྟོགས་པའི་ཡོན་ཏན་མ་ལུས་པ་ལྡན་པ་རེད་ཟེར། བཅོམ་ལྡན་འདས་ཟེར་ལབ་འདུག་ཙང་ལ་དེ་ནི་ཡོངས་སུ་ད་འཁོར་བའི་གནས་ལས་ཕར་འདས་ཚར་རེད་ཟེར། སྡུག་བསྔལ་གྱི་གནས་ལས་རྦད་དེ་གྲོལ་ཚར་རེད་ཟེར། བཅོམ་ལྡན་འདས་ཟེར། གང་ཇི་སྙེད་ཅིག་གང་ཟེར་དེ་སྤྱི་སྒྲ་ཡིན་ཟེར་གྱི་ཡོད་རེད། གང་ཟེར་དེ་ཁོ་སྤྱི་ལ་ཕར་འཇུག་འགྲོ་གི་རེད། གང་ཟེར་ལབ་འདུག་ཙང་ལ། ད་གང་ཟེར་དེ་ནང་ནས་སྤྱི་ནས་དེ་ནི་བདེ་བར་གཤེགས་པ་ལ་ག་ཚོད་ཡོད་རེད་ཟེར་ལབ་འདུག་ཙང་ལ། 1002་ཟེར་ཡ་རེད། ད་དེ་བཞིན་གཤེགས་པ་ཚོ་མང་པོ་ཞེ་པོ་ཅིག་ཡོད་རེད། 1002་ཡོད་རེད་པ། གང་ཟེར་ད་ཇི་སྙེད་ཅིག་བཞུགས་ཏེ། ད་དེའི་ནང་ནས་གཙོ་བོ་ག་རེ་ཡོད་རེད་ཟེར་ལབ་འདུག་ཙང་ལ། ཇི་སྙེད་ཅིག་བཞུགས་ཏེ་ཟེར་ན། དཔེར་ན་དེ་གོ་དགོས་ཡོད་རེད། ད་ང་རང་ཚོ། དེ་ནི་ནམ་ཡང་མི་ལྡང་བའི་ཆོས་སྐུ་ཟེར་དེ་བསྟན་པ་རེད། འདི་ནས་སྐུ་གསུམ་བསྟན་གྱི་ཡོད་རེད། ནམ་ཡང་མི་ལྡང་བའི་ཆོས་སྐུ་ཟེར། མི་ལྡང་ཟེར་ལབ་དུས་ཙང་ད་སངས་རྒྱས་ཟེར་དུས་མངོན་པར་རྫོགས་པ་སངས་རྒྱས་ཟེར་དུས་ཙང་ལ། མཉམ་པར་བཞག་ནས་ལྡང་ཡག་ཡོད་མ་རེད། ད་དཔེ་རུ་ཆ་མཚོན་ན་མཉམ་པར་བཞག་ཟེར་ན་ཁ་སང་དུ་བ་བལྟས་ལབ་ཡོད་པ། མཉམ་པར་བཞག་སྟངས་དེ་ག་རེ་ཡིན་དགོས། ཞི་གནས་ཀྱི་ངོ་བོ་ལྷག་མཐོང་ལ་སློབ་ཚུལ་ཟེར་ཞིག་རེད། དཔེར་ན་མཉམ་པར་བཞག་དུས་ཙང་ལ་བྱང་ཆུབ་ཀྱི་སེམས་ལ་ཕར་རྩེ་གཅིག་ཏུ་བཞག་ཡག་ཡོད་རེད། བདག་མེད་ལ་རྩེ་གཅིག་ཏུ་བཞག་ཡག་ཡོད་རེད། སྟོང་པ་ཉིད་ལ་རྩེ་གཅིག་ཏུ་སེམས་བཞག་ཡག་ཡོད་རེད། བྱས་ཙང་སངས་རྒྱས་ཕེབས་འགྲོ་གི་ཡོད་ན་སྟོང་པ་ཉིད་ལ་རྩེ་གཅིག་མཉམ་པར་བཞག་བསྡད་ཡོད་རེད། སངས་རྒྱས་ཁྱད་ཆོས་གཅིག་དེ་རེད། ཧ་གོ་སོང་། མཉམ་བཞག་དང་རྗེས་ཐོབ་ཟེར་གི་རེད་པ། མཉམ་རྗེས་ངོ་བོ་དབྱེར་ཡོད་མ། ད་སངས་མི་རྒྱས་པའི་གཞུག་དེ་ང་རང་ཚོ་ཐུགས་སུ་པ་སྟོང་པ་ཉིད་ཀྱི་སོགས་ལ་བྱས་ན་རྩེ་གཅིག་ཏུ་མཉམ་པར་བཞག་པ་ཡིན་ན་དེ་འགྲོ་ཡ་ཡོད་མ། དེ་ཐུབ་ཡོད་མ་རེད། སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད། ལས་ཀ་ལས་ཐུབ་ཀྱི་ཡོད་མ་རེད། འགུལ་སྐྱོད་རྒྱག་ཡོད་མ་རེད། ད་རྩེ་གཅིག་ཏུ་མཉམ་པར་བཞག་ཟིན་ཙང་། ད་འགུལ་སྐྱོད་རྒྱག་སའི་ཁ་ཐུག་ལ་སླེབས་དུས་ཙང་ལ་མཉམ་བཞག་ནས་བཏང་ཚར་ཡང་མཉམ་བཞག་དེ་མེད་པ་ཆགས་པ་རེད། སངས་རྒྱས་དེ་འདྲས་མ་རེད། ད་མཉམ་རྗེས་ངོ་བོ་གཅིག་ཟེར་ལབ་པ་རེད། རྩེ་གཅིག་ཏུ་མཉམ་པར་བཞག་བྱེད་པའི་ངང་ནས་ཨ་ནི་གཞན་དོན་འབད་མེད་ལྷུན་གྲུབ་བྱེད་ཀྱི་ཡོད་རེད། ཧ་གོ་སོང་ང་། ང་རང་ཚོ་དཔེ་ཚེ་གྲ་སྒྲིག་པ་ར་བ་དེ་འདྲ་ཡོང་གི་འདུག་ན་སངས་རྒྱས་ཀྱི་ཕྲིན་ལས་ཡིན་བསམ་བསམ་བྱས་བཞག་འདུག་ད། དཔེར་ན། དེ་འདུག་པ། དེ་ཡོད་རེད། ང་རང་ཚོ་ད་སངས་རྒྱས་བདེ་གཤེགས་སྤྲུལ་པ་བསམ་མི་ཁྱབ་ཟེར་ཡོད་རེད། བདེ་བར་གཤེགས་པའི་སྤྲུལ་པ་དེ་འདུག་པའི་གྲངས་ཀ་དེ་ཡང་ཡོད་མ་རེད། དེ་ནི་གཟིངས་དང་ཟམ་པ་ལ་སོགས་སྤྲུལ་ཟེར། དཔེ་ར་བ་ཆ་མཚོན་ན། ང་རང་ཚོ་ད་དུང་ཆུ་ཆེན་པོ་ཅིག་ཕར་བརྒལ་དགོས་ཀྱི་ཡོད་ན་རྒྱུན་ལྡན་ཟམ་པ་མེད་པ་ཡིན་ན་གཤམ་དེར་ཟམ་པ་ཡོད་བསྡད་མཁན་བཟོ་འདྲ་དེ་འདྲ། འོ་དེ་འདྲ་ལ་སྤྲུལ་གྱི་ཡོད་རེད། སངས་རྒྱས་ཟམ་པ་ལ་ཚུར་མི་བཞག་རོགས་དེ་འདྲ། རེད་དེ། མཉམ་པར་བཞག་བཞག་པ་རེད། ད་སངས་རྒྱས་ཡི་གེ་མཉམ་པར་བཞག་བཞག་པ་རེད་དེ། མཉམ་བཞག་གི་ངང་ནས་མི་དགེ་ཟམ་པ་ཅིག་སྤྲུལ་བཞག་རེད། མཉམ་པར་བཞག་བཞིན་པའི་ངང་ནས་མི་དགེ་གྲུ་དང་ཀོ་བ་བཟོ་འདྲ་དེ་འདྲ་སྤྲུལ་ནས་ཨ་ནི་མི་ཕར་གྲོངས་ཐུབ་ཀྱི་ཡོད་རེད། ད་དེ་མ་ཡིན་པའི་ང་རང་ཚོ་བྱང་ཆུབ་སེམས་དཔའ་དང་དགྲ་བཅོམ་པ་དེ་འདྲ་བའི་ག་ཚོད་ཡིན་ཟེར་ལབ་ཡིན་ན་མཉམ་པར་བཞག་བཞིན་པའི་ངང་ནས་མི་དགེ་ཟམ་པ་སྤྲུལ་ཐུབ་ཀྱི་ཡོད་མ། འོ་ཆུ་ལ་ཡང་སྤྲུལ་ཐུབ་ཀྱི་ཡོད་མ། དེ་བཞིན་གཤེགས་པ་ས་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་དེ་ཡོད་རེད། ཧ་གོ་སོང་ང་། མཉམ་པར་བཞག་བཞིན་པའི་ངང་ནས་གཞན་དོན་རགས་པ་པའི་འབད་མེད་ལྷུན་གྲུབ་ཏུ་བྱེད་ཐུབ་ཀྱི་ཡོད་རེད། ཨ་ནི་སྐོམ་གྱིས་མནར་བསྡད་མཁན་དེ་འདྲ་འདྲ་བ་ཡིན་ན། ཨ་ནི་ཆུ་སྔོ་ཏིང་ཏིང་ཆུ་མིག་དེ་འདྲ་སྤྲུལ་བཞག་རེད། བྱས་ཙང་ང་རང་ཚོ་ཁ་ལག་ཞིམ་པོ་ར་བ་འདྲ་ཟ་རྒྱུ་བྱུང་སོང་ན་ཨའོ་ད་འདི་སྤྲུལ་པ་མི་འགྲོ་བསམ་བསམ་བྱེད་དགོས་རེད་ད། འོ་ད་ནི་སྐྱིད་ཤང་ཞེས་ཉལ་རྒྱུ་བྱུང་སོང་ན་དེ་བཞིན་གཤེགས་པའི་སྤྲུལ་བཞག་པའི་ཉལ་ཆས་མི་འགྲོ་བསམ་བསམ་བྱེད་དགོས་རེད་ད། ཨ་ནི་ཨ་ཙི། དེ་བཞིན་གཤེགས་པ་ས་དེ་དངོས་གནས་ཙམ་ནས་མཛད་པ་འཕྲིན་ལས་ལ་མཐའ་ཁྱོན་ནས་ཡོད་མ། གཞན་དོན་བྱེད་ཡ་ལ་མཐའ་ཡོད་མ། དེ་འདྲ་བ་ཅིག་ཡིན་གྱི་རེད་ཨ། ད་སངས་རྒྱས་ཀྱི་སྤྲུལ་པ་ར་བ་ཅིག་ཡིན་གྱི་རེད་ཨ་བསམ་བསམ་བྱེད་དགོས་རེད་གོ། ཉལ་ཆས་ཏོག་ཙམ་ཀྱང་དེ་འདྲ་ཞིག་ཡོད་མ་ད། སངས་རྒྱས་ཀྱི་སྤྲུལ་པ་ཡིན་ཕྱིན་ཏོག་ཙམ་ཀྱང་ཡག་པོ་ཡོད་མ་རེད་པ། དངོས་ད་དེ་འདྲ་རེད། ང་རང་ཉོས་རེད་བསམ་བསམ་བྱེད་རྒྱུ་ཡོད་མ་རེད་ད། སངས་རྒྱས་ཀྱི་སྤྲུལ་པ་ག་རང་ཡིན་ག་ནས་ཡིན་ང་རང་གི་དངུལ་སྤྲད་བྱས་ཉོས་ཤག་མེད་བསམ་དེ་འདྲ་བྱེད་རྒྱུ་ཡོད་མ། དངུལ་སྤྲད་ཉོ་བ་འགྲོ་དུས་ཙམ་ན་སངས་རྒྱས་ཀྱི་དེ་སྤྲུལ་བྱས་མི་སྒེར་སྤྲད་དུས་མེད་ཧ་གོ་གི་མ་རེད་པ་ཡ། བཟོ་མཁན་དེ་སངས་རྒྱས་ཀྱི་སྤྲུལ་པ་ཡིན་མིན་ཧ་གོ་གི་མ་རེད་པ། ཨོ་དེ་འདྲས་སོང་ཙང་དེ་འདྲས་དག་སྣང་རུ་བཞག་ན་ཨ་ཙི་བཀྲ་ཤིས་ཀྱི་འདུག་བསམ་པ། སངས་རྒྱས་ཀྱི་སྤྲུལ་པ་རང་ཡིན་གྱི་རེད། སངས་རྒྱས་ཀྱི་རྣལ་འབྱོར་ཡིན་ཨ་བསམ་པ་བྱས་བཞག་པ་ཧ་གོ་སོང་ངོ་། ཕན་ཐོགས་ཞེ་དྲག་ཡོད་རེད། མཐའ་རྗེས་སུ་དྲན་པ་ས་དེ་གང་འདུག་རེད། དོན་དུ་གང་ང་རང་ཚོ་བློ་སྦྱོང་གི་ནང་ལ་ཡང་དྲན་པ། བཞི་ཟེར་ཡོད་རེད། བློ་སྦྱོང་རིམ་པ་བཞི་ཟེར་དེ་ནང་ལ་ལྷ་རྗེས་སུ་དྲན་པ་གཅིག་ཡོད་རེད་ད། འོ་དེ་ཚོ་ཐུགས་སུ་རེད་བཞག་ད་འདི་གང་ཇི་སྙེད་ཅིག་བཞུགས་ཏེ་ཟེར་དེ་གཙོ་བོ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ནམ་ཡང་མི་རྟག་པའི་ཆོས་སྐུ་བསྟན་གྱི་ཡོད་རེད། ཆོས་ཀྱི་སྐུ་ཟེར། ད་སངས་རྒྱས་སྐུ་དེ་ལ་སྐུ་སྤྱིར་བཏང་བཞི་ཡོད་རེད། ཆོས་གཟུགས་ཀྱི་སྐུ་བཞི་ཟེར་ལབ་དགོས་རེད། ཧ་གོ་སོང་ངོ་། ཆོས་སྐུ་གཉིས་དང་གཟུགས་སྐུ་གཉིས་ཡོད་རེད། ཆོས་སྐུ་གཉིས་པོ་དེ་ག་རེ་ཟེར་ན། ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་ཟེར་ལབ་དགོས་རེད། ཡེ་ཤེས་ཆོས་སྐུ་ཟེར་དེ་སངས་རྒྱས་ཀྱི་སེམས་གང་ག་ལོ་ཡེ་ཤེས་ཆོས་སྐུ་ཟེར་གྱི་རེད། འོ་སངས་རྒྱས་ཀྱི་སྤང་བྱ་གང་ག་སྤངས་ཚར་བའི་སྤངས་པ་རབ་ཏུ་ཁོ་རང་ཡོན་ཏན་གྱི་ཐོབ་ཀྱི་ཡོད་རེད་པ། དེ་ལ་ངོ་བོ་ཉིད་སྐུ་ཟེར་གྱི་རེད། གང་ག་སངས་རྒྱས་ཀྱི་སྐུ། དེ་ནས་ལོངས་སྐུ་ཟེར་གཅིག་ཡོད་རེད། སྤྲུལ་སྐུ་ཟེར་གཅིག་ཡོད་རེད། སྤྲུལ་སྐུ་ཟེར་དེ་སངས་རྒྱས་བཅོམ་ལྡན་འདས། ད་འདི་ང་རང་ཚོ་བདེ་གཤེགས་སོ་ལྔ་དེ་ཚོ་གང་ག་སྤྲུལ་སྐུ་ཤ་སྟག་རེད། སྤྲུལ་སྐུ་ཟེར་དེ་ག་འདྲ་ཅིག་ཡོད་རེད་ཟེར་ན། དགེ་སློང་ཡིན་པ། ཆས་དེ་དགེ་སློང་གི་ཆ་བྱད་བཞེས་བསྡད་མཁན། ཨ་ནི་ང་རང་ཚོ་སོ་སོའི་སྐྱེ་བོ་མཇལ་བའི་ནང་མཇལ་ཐུབ་མཁན། འོ་དེ་འདྲའི་ཅིག་གི་སངས་རྒྱས་ཀྱི་སྐུ་དེ་ལ་ཡང་དེ་ནི་སྤྲུལ་སྐུ་ཟེར་གི། ཧ་གོ་སོང་ན། སྤྲུལ་སྐུ་ཟེར་བྱས། ལོངས་སྐུ་ཟེར་དེ་ག་རེ་ཟེར་ན། རབ་བྱུང་བ་མ་རེད། ཆས་དེ་ཡང་ང་རང་ཚོ་ལྷའི་ཆས་རེད། རིགས་ལྔ་དང་སྟོད་ལྭ་སོགས་ར་དེ་འདྲ་དང་། དེ་ནས་འདུལ་བ་ལ་པགས་ཤུ་དང་དེ་འདྲའི་འདུག་ག་འོ་ད་དེ་ལ་ཡང་ལོངས་སྐུ་ཟེར་གི་རེད། དཔེར་ན་རྗེ་བཙུན་བྱམས་མགོན། རྗེ་བཙུན་འཇམ་པའི་དབྱངས། འོ་ད་དེ་ཚོ་གང་ག་ལོངས་སྐུ་རེད་ཀྱི་ཡོད་རེད། ཧ་གོ་སོང་ང་། ཐུགས་སུ་ཆེ། ཨ་ནི་བཞུགས་ས་དེ་ཡང་འདྲ་གི་མ་རེད། སྤྲུལ་སྐུ་ཟེར་དེ་ང་རང་ཚོ་འཛམ་བུ་གླིང་འདི་འདྲའི་སྒང་ལ་ཕལ་པའི་སྒང་ལ་ཕེབས་ཐུབ་ཀྱི་རེད་བ། ལོངས་སྐུ་ཟེར་དེ་གནས་འོག་མིན་རང་ལ་བཞུགས་བསྡད་རེད་མ་གཏོགས་འདི་འདྲ་ཕེབས་ཀྱི་མ་རེད། ཨ་ནི་ཁོ་རང་གི་ཆོས་གསུང་སའི་གདུལ་བྱ་དེ་གས་དེ་སོ་སོའི་སྐྱེ་བོ་ང་རང་ཚོ་གསུང་དེ་ཤེས་ཡོད་མ། བྱང་ཆུབ་སེམས་དཔའ་ཤ་སྟག་རེད། ཆོས་གསུང་ས་དེ། ལོངས་སྐུ་ཟེར་དེ་ཧ་གོ་སོང་ངོ་། འོ་དེ་འདྲ་གི་ཁྱད་པར་ཅིག་ཡོད་རེད། ལོངས་སྐུ་དང་སྤྲུལ་སྐུ་བྱས། སངས་རྒྱས་སྐུ་ལ་སྐུ་བཞི་བྱས། ད་འདི་ནས་སྐུ་གསུམ་བསྟན་རྒྱུ་རེད། གཟུགས་སྐུ་གཉིས་དང་ཆོས་སྐུ་གཅིག་བསྟན་བཞག་རེད། འདི་ནས་བསྟན་ཡག་རོགས་གྱིས། ཐུགས་སུ་ཅིག་བྱས། དེ་ནས་འཚོ་ཞིང་ཟེར་གྱི་འདུག་བ། བཞུགས་ཏེ་འཚོ་ཞིང་ཟེར། འཚོ་ཞིང་ཟེར་དེ་མྱ་ངན་ལས་མི་འདའ་བར་བཞུགས་པ་ལོངས་སྐུ་བསྟན་གྱི་ཡོད་རེད། ལོངས་སྐུ་དེ་འདྲ་མྱ་ངན་ལས་འདས་མི་འདུག་གི་སྐད་ཆ་ཡོད་མ། སྤྲུལ་སྐུ་མྱ་ངན་ལས་འདས་མི་འདུག་བ། སངས་རྒྱས་བཅོམ་ལྡན་འདས་དགུང་ལོ་82་བཞུགས། ཨ་ནི་མྱ་ངན་ལས་འདས་པའི་ཚུལ་བསྟན་པ་རེད་བ། ལོངས་སྐུ་དེ་འདྲ་བསྟན་ཡག་ཡོད་མ་མཛད་ཀྱི་མ་རེད། དེ་འདྲ་སོང་ཙང་ང་རང་ཚོ་འཚོ་ཞིང་ཟེར་དེ། དེ་ནི་མྱ་ངན་ལས་མི་འདའ་བར། དེ་ནི་ནམ་ཡང་མྱ་ངན་ལས་མི་འདའ་བར་བཞུགས་པས་ན་ལོངས་སྐུ་ཟེར་གྱི་རེད། ཧ་གོ་སོང་ངོ་། ད་དེ་ནས་བཞེས་པས་ཟེར་གྱི་འདུག་ག་བཞེས་ཟེར་དེ་ཞྭ་ནོར་བཞེས་ཟེར་ཞིག་མ་རེད། ག་འོག་ཟེར་འདུག་ག་ང་རང་འདི་འཚོ་ཞིང་གཞེས། སྐུ་འཚོ་ཞིང་བཞུགས་ཤག་ཟེར་སོགས་ལ་ཟེར་བ། འཚོ་ཞིང་གཞེས་ཟེར་དེ་ཚོ་ག་རེ་ཟེར་ན། དེ་ནི་ད་ལྟ་མཛད་པ་བསྟན་པའི་སྤྲུལ་སྐུ་དེ་བསྟན་གྱི་ཡོད་རེད། མཛད་པ་སྟོན་བཞིན་པའི་སྤྲུལ་སྐུ། ད་ལྟ་མཛད་པ་སྟོན་བཞིན་པའི་སྤྲུལ་སྐུ། འོ་དེ་ལ་ཡང་བཞེས་པ་ཟེར་ལབ་པ་རེད། ཧ་གོ་སོང་ང་། འོ་དེ་འདྲ་སོང་ཙང་ད་འདིའི་ཁ་ཐོག་ལ་ཡང་སྐུ་གསུམ་བསྟན་པ་རེད། དེ་ཧ་གོ་སོང་ང་། ཐུགས་སུ་ཆེ། ད་འདི་ནས་དཔེར་ན་སྐུ་གསུམ་གྱི་བདག་ཉིད་ཅན་གྱི་དེ་བཞིན་གཤེགས་པ་ལ་ཡང་དེ་ནི་སྙན་གསན་རབ་ཏུ་གསོལ་བ་རེད། འཚོ་ཞིང་གཞེས་པའི་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ་ཟེར་འདུག་ག་འོ་ད་དཔེ་ནམ་ཡང་མི་འདའ་བའི་ཆོས་སྐུ། མྱ་ངན་ལས་མི་འདའ་བའི་ལོངས་སྐུ། ད་ལྟ་མཛད་པ་སྟོན་བཞིན་པའི་སྤྲུལ་སྐུ། འོ་ད་དེ་གསུམ་ལ་ཡང་དེ་ནི་དགོངས་གསོལ་བཏང་དགོས། ད་ཁྱེད་རྣམ་པ་ང་ལ་གསན་རོགས་གྱིས་ཟེར་བྱས་དགོངས་སུ་གསོལ་ཟེར་ཏེ་ཧ་གོ་སོང་ང་། ཐུགས་རྗེ་ཆེ། ད་འདིའི་དགོངས་གསོལ་དེ་བྱས། ད་གཤམ་དེ་སྡིག་པའི་ངོ་བོ་དེ་བསྟན་གྱི་ཡོད། སྡིག་པའི་ངོ་བོ་ག་རེ་ཟེར་ན། བདག་གི་སྐྱེ་བ་འདི་དང་། དེ་ནས་སྐྱེ་བ་ཐོག་མེད་ཐ་མ་མ་མཆིས་པ་ནས་འཁོར་བ་ན་འཁོར་བའི་སྐྱེ་གནས་ཐམས་ཅད་དུ་སྡིག་པའི་ལས་བགྱིས་པ་དང་། བགྱིད་དུ་སྩལ་པ་དང་བགྱིས་པ་ལ་རྗེས་སུ་ཡི་རང་བའམ། དེ་དུ་གཏོགས། དེ་ནས་སྡིག་པའི་ངོ་བོ་མདོར་བསྟན་རེད། མདོར་བསྟན་བཞག་རེད། ཚུར་ཕྱོགས་བསྡོམས་རབ་བྱས་ཏེ་སོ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 ་འདི་འདི་འདི་བྱས་པ་ཟེར་མིན་པ་བྱས། ཕྱོགས་བསྡོམས་བྱས་ཏེ་བསྟན་པ་དེ་ལ་མདོར་བསྟན་པ་ཟེར། སྡིག་པའི་ངོ་བོ་མདོར་བསྟན་པ་ཟེར་བྱས། ད་འདི་ནི་མ་ག་རེ་ག་རེ་འདུག་ཟེར་ལབ་དུས་ཙང་ལ། བདག་གི་སྐྱེ་བ་འདི་དང་ཟེར་དུས་ཙང་ལ། དེ་ནི་སྡིག་པའི་ངོ་བོ་བསྟན། དེ་ཡང་དེ་ནི་སྐྱེ་བ་ཐོག་མེད་ཐ་མ་བྱས་ནས་སྐྱེ་གནས་ཐམས་ཅད་དུ་ཟེར་ཟེར་བ་དང་། དེ་ནི་སྡིག་པ་བསགས་པའི་དུས་ཚོད་དུ་བསྟན་གྱི་ཡོད། ཧ་གོ་སོང་ན། ད་ངས་མ་འདི་ལྟུང་བཤགས་ཁྲིད་སོང་ཙང་འགྲེལ་བཤད་འདི་ལབ་ལབ་ན་འགྲིག་གི་རེད་མ་གཏོགས། ད་འདི་མང་པོ་ཁྱེད་ཚོ་ངེས་ཐུབ་ཡ་ས་འདི་ཁག་པོ་རེད་ཟེར་བ། འོ་ཐུགས་རྗེ་ཆེ། དེ་ནི་བདག་གི་སྐྱེ་བ་འདི་དང་ཟེར་གྱི་འདུག་བ། སྐྱེ་བ་འདི་ཟེར་ལབ་ཡོང་དུས་ཙང་ལ་ང་ཚོ་ག་རེ་གོ་དགོས་རེད་ཟེར་ན། ང་རང་སྐྱེས་པ་ནས་མ་ཤིའི་བར་གྱི། ད་ད་རེས་སྐྱེས་པ་ནས་ད་རེས་མ་ཤིའི་བར་དེ་ལ་བདག་གི་སྐྱེ་བ་འདི་དང་ཟེར་ལབ་པ་རེད། འོ་ད་འདིའི་གནས་སྐབས་ལ་ཡང་སྡིག་པ་མང་པོ་དེ་འདྲ་བསགས་ཡོད་ཟེར་ལབ་པ་རེད། དེ་ནི་སྐྱེ་བ་ཐོག་མའི་ཐ་མ་མ་མཆིས་པ་ནས་ཟེར་ལབ་དུས་ཙང་ལ། ཚེ་རབས་འཁོར་བ་ཐོག་མ་མེད་པ་ནས། ཨ་ནི་ཐ་མ་འདི་ནས་ངས་སྡིག་པ་བསགས། འདི་ཕན་ཆད་སྡིག་པ་བསགས་མེད་ཟེར་ཡག་མེད་མཁན་གྱི། མཐའ་འཁྱོལ་ནས་ཟིན་རྒྱུ་མེད་མཁན་གྱི། འོ་ད་དེ་འདྲ་ཅིག་ནས་ཟེར་གྱི་ཡོད་རེད། ཐོག་མའི་ཐ་མ་མ་མཆིས་པ་ནས། ཨ་ནི་འཁོར་བ་ན་སྐྱེ་བ་བླངས་པ་ཡིན་ཟེར་བྱས། འཁོར་བ་ན་སྐྱེ་བ་བླངས་པའི་གཞུག་གུ་དེ། དེ་ནི་འཁོར་བའི་སྐྱེ་གནས་ཐམས་ཅད་དུ་ཟེར། ད་འཁོར་བ་ལ་སྐྱེ་བ་བླངས་པའི་གཞུག་གུ་དེ་ལུས་ངག་ཡིད་གསུམ་གྱི་སྡིག་པ་ཤ་སྟག་བསགས་པ་ཡིན་ཟེར་བ་དེ་ཟེར་གྱི་ཡོད་རེད། སྐྱེ་གནས་ཐམས་ཅད་དུ་དེ་ནི་སྡིག་པའི་ལས་བགྱིས་པ་དང་ཟེར། ཧ་གོ་སོང་ང་། སྡིག་པའི་ལས་བགྱིས་པ་ཟེར་ལབ་དུས་ཙང་ལ་ལུས་ཀྱི་སྡིག་པའི་ལས་བགྱིས་པ་ཟེར་ལབ། བགྱིད་དུ་སྩལ་བ་ཟེར་ལབ་དུས་ཙམ་ལ་ངག་གི་སྒོ་ནས་སྡིག་པའི་ལས་བགྱིད་དུ་སྩལ་བ་ཟེར་ན་སྡིག་པ་བསགས་ཤོག་བགྱིས་ཤོག་ཟེར་ཡ་ངག་གི་སྒོ་ནས་བགྱིད་དུ་སྩལ་བ་ཟེར། བགྱིས་པ་ལ་རྗེས་སུ་ཡི་རང་བ་ཟེར་ཏེ་ཡིད་ཀྱི་སྒོ་ནས་སྡིག་པ་ལ་ཡི་རང་བྱེད་པ་འོ་ཐུག་ས་རེད། སྡིག་པ་མི་དགེ་བའི་ལས་བྱས་ཤག་ཏུ་འགྲིག་ཤག་ཟེར་ལབ་ཡི་རང་བྱས་པ་ཡིན་ན་ཨ་ནི་ང་རང་ཚོ་དལ་གྱི་ཡོད་ལབ་ཡིན་པ། ད་དེ་ནས་ལུས་ངག་ཡིད་གསུམ་གྱི་སྡིག་པ་དེ་གས་བསྟན་པར་ཧ་གོ་སོང་ང་། སྡིག་པའི་ལས་བགྱིས་པ། ལུས་ཀྱི་སྒོ་ནས་སྡིག་པའི་ལས་བགྱིས་པ། ངག་གི་སྒོ་ནས་སྡིག་པའི་ལས་བགྱིད་དུ་བཅུག་པ། ཡིད་ཀྱི་སྒོ་ནས་སྡིག་པའི་ལས་བྱས་པ་ལ་ཡི་རང་བ། འོ་དེ་གསུམ་བསྟན་པ་རེད། དེ་ཤེས་སོང་ང་། ད་ང་རང་ཚོ་ལྟུང་བཤགས་ཟབ་ནན་ཅན་འདོན་བྱེད་ཉིན་ན་འདིར་མ་གྲངས་ཀ་ཞིབ་ཏུ་རྒྱག་ཡག་འདུག་ཆུ་ཚོད་གཅིག་ཏུ་འགོར་འགྲོ་ཉེན་ཁ་འདུག་པ། དེ་གའི་མ་བསམ་བློ་བཏང་ཕྱག་འཚལ་བྱེད་དགོས་བྱུང་ན་འདི་ཞེ་པོ་ཅིག་འགོར་འགྲོ་ས་རེད་འདུག་པ། འོ་ཐུགས་སུ་གཅིག་བྱས། ཡི་རང་བ་ཟེར་བ་ད་དེ་དེ་ཏོ་སྡིག་པའི་དངོས་པོ་མདོར་བསྟན་པ་རེད། མདོར་ཟེར་ལབ་དུས་ཙམ་ལ་སྤྱིར་བཏང་ལུས་ཀྱི་སྒོ་ནས་འདི་བྱས་ཟེར་གོ་བ་ཐོག་མར་ངག་སྒོ་ནས་འདི་བྱས་ཡིད་སྒོ་ནས་འདི་བྱས་ཟེར་གོ། མདོ་ཟེར་ན་ཧ་གོ་དགོས་རེད་པ། ཚུར་སྡོམ་ནས་བསྟན་བཞག་རེད། ད་གཤམ་དེ་ལ་མ་རྒྱས་བཤད་རེད། རྒྱས་བཤད་ག་ནས་རེད་འདུག་ག་ཟེར་ལབ་དུས་ཙམ་ལ་ད་ང་ཚོ་འདི་ནས་མ་རེད་ད། མཆོད་རྟེན་གྱི་སྐོར། དགེ་འདུན་གྱི་སྐོར། དེ་ནས་ཕྱོགས་བཅུའི་དགེ་འདུན་གྱི་སྐོར། འཕྲོག་པ་དང་འཕྲོག་ཏུ་བཅུག་པ་ལ་རྗེས་སུ་ཡི་རང་བའམ། མཚམས་མེད་པ་མ་མཆིས་པ་ལྔའི་ལས་བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་བ། མི་དགེ་བ་བཅུའི་ལས་ཀྱི་ལམ་ཡང་དག་པར་བླང་བ་ལ་ཞུགས་པ་དང་འཇུག་ཏུ་སྩལ་བ། འཇུག་པ་ལ་རྗེས་སུ་ཡི་རང་བའམ། འོ་དེ་ལ་ད་རྒྱས་བཤད་རེད། ད་རྒྱས་བཤད་ཟེར་ལབ་དུས་ཙམ་ལ་ད་ཐོས་ཚད་ངས་ལུས་ངག་ཡིད་གསུམ་གྱི་སྒོ་ནས་སྡིག་པ་བྱས་ཞིག་ཡོད་ཟེར་མདོར་བསྟན་གྱི་ཚུལ་བསྟན་སོང་ང་། ད་རྒྱས་བཤད་བྱས་དུས་ཙམ་ད་ལུས་ཀྱི་སྒོ་ནས་ག་རེ་བྱས་ག་རེ་བྱས་ཞིག་ཡོད། ངག་གི་སྒོ་ནས་ག་རེ་ག་རེ་བྱས་ཞིག་ཡིད་ཀྱི་སྒོ་ནས་ག་རེ་ག་རེ་བྱས་ཞིག་ཡོད་ཟེར་དུས་ད་ང་རྐང་གྲངས་དེ་གའི་ཞུ་ཡག་དེ་ག་རེད། འདུག་སེ་བྱས་ད་ང་ཚོ་འདི་འདུག་ག་མཆོད་རྟེན་གྱི་སྐོར་རམ་ཟེར་བྱས། མཆོད་རྟེན་གྱི་སྐོར་ཟེར་དེ་ཁ་སང་ཅིག་ལབ་པ་རེད། ད་མཆོད་པའི་རྟེན་དུ་གྱུར་པ་དཀོན་མཆོག་གི་སྐོར་དེ་ལ་ཟེར་གི་རེད། ཧ་གོ་སོང་ང་། མཆོད་པའི་རྟེན་དུ་གྱུར་པའི་སྐོར་དེ་ལ་ཡ་དེ་ནི་དཀོན་མཆོག་ཁ་སང་གི་མཆོད་རྟེན་གྱི་སྐོར་ཟེར་གི་རེད། ཧ་གོ་སོང་ང་། མཆོད་པའི་རྟེན་དུ་གྱུར་པའི་སྐོར། ད་མཆོད་པའི་རྟེན་དུ་གྱུར་པའི་སྐོར་ཟེར་དེ་ལ་དཔེར་ན་ཐ་ན་ང་རང་ཚོ་ཅིག་དགོན་པ་བརྩིགས་ཡག་གི་རྡོ་ཡག་པོ་འདྲ་པོ་ཅིག་ཡོད་ན་དེ་ཁྱེར་ཕྱིན་པ་ཡིན་ན་མཆོད་རྟེན་གྱི་སྐོར་རེད་ཟེར་རེད། མཆོད་པའི་རྟེན་དུ་གྱུར་པའི་སྐོར། འོ་ད་ཅིག་དགེ་འདུན་ལ་ཕུལ་ཡག་གི་ས་རུ་དེ་འདྲ་ཡོད་ན་དེ་ནས་ཁ་གང་མང་ལ་ཁྱེར་ཕྱིན་པ་ཡིན་ན་དེ་ཡང་མཆོད་པའི་རྟེན་དུ་གྱུར་པའི་སྐོར་རེད། མཆོད་རྟེན་གྱི་སྐོར་ཟེར་ཧ་གོ་སོང་ང་། མཆོད་པའི་རྟེན་དུ་གྱུར་པའི་དེ་ནི་དཀོན་མཆོག་གི་སྐོར་ལ་དེ་འདྲ་ཟེར་གི་རེད། དཀོན་མཆོག་གི་སྐོར་སྤྱི་ལྟར་ཡང་དེ་ནི་མཆོད་པའི་རྟེན་དུ་གྱུར་པའི་སྐོར་ཟེར། དེ་ནས་དགེ་འདུན་གྱི་སྐོར་རམ་དེ་ལོགས་ཀ་རུ་ཟེར། དགེ་འདུན་གྱི་སྐོར་ད་ག་གི་ལ་ཡོད་པ་དེ་ཉེས་པ་ཆེན་པོ་ཞེ་དྲག་ཡིན་པ་རེད། དགེ་འདུན་གྱི་སྐོར་ཟེར། ད་དགེ་འདུན་གྱི་སྐོར་ཟེར་དེ་ང་ཚོ་ཁ་སང་ཐོག་ལ་རེད། གཅིག་དགེ་འདུན་འདུ་སྒོ་འཕྲོག་པ་ལ་སོགས་པ། འདུ་སྒོ་བཀག་པ་ལ་སོགས་པ། ཨ་ནི་དགེ་འདུན་གྱི་སྤྱི་རྫས་བེད་སྤྱོད་བྱས་པའི་སོགས་རེད། འོ་ད་ཁོང་ཚོ་ཐམས་ཅད་དེ་ནི་དགེ་འདུན་གྱི་སྐོར་ཟེར་དེ་རེད། ཉེས་པ་ཆེན་པོ་རེད་གསུངས་རེད་པ། དེ་ནས་ཕྱོགས་བཅུའི་དེ་ནས་དགེ་འདུན་གྱི་སྐོར་འཕྲོག་པ་ཟེར། ད་དེ་ཕྱོགས་བཅུ་ཟེར་ལབ་དུས་སྤྱིར་བཏང་རེད་བྱས་ན། ཕྱོགས་བཞི་མཚམས་བརྒྱད་སྟེང་འོག་འོ་དེ་ག་ལ་ཡང་ཕྱོགས་བཅུ་ཟེར་གི་རེད་པ། ད་མདོར་བསྡུ་ན་འདི་ནས་བསྟན་ལ་ཕྱོགས་བཅུ་ཟེར་དེ་དགེ་འདུན་གྱི་སྡེ་མང་པོ་འདུས་པའི་སྐོར་ད་འཕྲོག་བཞག་པ། འོ་དེ་ལ་ཡང་དེ་ནི་ཕྱོགས་བཅུའི་དགེ་འདུན་གྱི་སྐོར་འཕྲོག་པ་ཟེར། ཧ་གོ་སོང་ངོ་། ད་དེ་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་ཉེས་པ་ཆེ་བ་ཡོད་ས་རེད། མཆོད་པའི་རྟེན་དུ་གྱུར་པའི་སྐོར་འཕྲོག་པ་ལས་དགེ་འདུན་གྱི་སྐོར་འཕྲོག་ན་ཉེས་པ་ཆེ་བ་རེད། དགེ་འདུན་གྱི་སྐོར་འཕྲོག་པ་ལས་ཀྱང་དགེ་འདུན་གྱི་སྡེ་མང་པོ་འདུས་པའི་ཕྱོགས་བཅུའི་དགེ་འདུན་གྱི་སྐོར་འཕྲོག་ན་འོ་དེ་ཉེས་པ་ཆེ་བ་ཡིན་ཟེར། ད་འདི་ཉེས་པ་ཆེན་པོ་ཞེ་པོ་ཅིག་ཡིན་གསུངས་ཤོག་ད་ང་ཚོ། འོ་དེ་འདྲ་རེད། དཔེར་ན་ངས་སྒྲུང་ཅིག་བཤད། ད་ལྟ་འདི་བྱས་པ་རེད་ད། མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་ཨཱརྱ་དེ་བ་ཞུ་ཡ་ཅིག་ཡོད་རེད། ཨཱརྱ་དེ་བ་ཁོ་རང་ལ་དགེ་ཕྲུག་ཅིག་ཡོད་རེད། དགེ་ཕྲུག་དེ་ནཱ་ལེནྡྲའི་གཉེར་པ་མཁས་པ་རེད། ལས་བྱ་དེ་འདྲ་ཞིག་ཁྱེར་བྱས་གཉེར་པ་བྱས། ད་ལོ་གསུམ་བྱེད་དགོས་ཀྱི་ཡོད་ན་རེད། གཅིག་བྱེད་དགོས་ཀྱི་ཡོད་ན་རེད། གཉེར་པ་དེ་ག་གཙང་ཚར་དུས་ཙམ་ལ་ཨ་ནི་ཆ་ཚང་དགེ་འདུན་སྤྱི་ལ་ཡང་སྙན་སེང་རེ་བ་ཞུས་ནས་ད་བྱུང་བ་དེ་འདི་བྱུང་། ད་དེང་སང་གཅིག་པ་རེད། བྱུང་སོང་དེ་ག་ལབ་དགོས་རེད་པ། བྱུང་བ་འདི་བྱུང་ཟེར། ཕར་ཕུལ་བ་འདི་ཕུལ་ཞུ་ཡོད། ཨ་ནི་མ་འཇོག་རེད་པ། ལྷག་མ་འདི་ཡོད་ཚད་ཆ་གཙང་མ་ཞིབ་ཏུ་སྙན་སེང་ཞུ་དགོས་ཀྱི་ཡོད་རེད་པ། དེ་ག་ཆ་ཚང་ཞུས་ཚར་དུས་ཙམ་ལ་དགེ་འདུན་གྱི་སྤྱི་རྫས་རེད་དེ་འདྲས་དར་ཡུག་རིང་པོ་ཅིག་དེ་ནི་ཁོ་རང་ལ་ཉར་ཡོད་རེད། དེ་ཉར། ཨ་ནི་དེ་ད་བེད་སྤྱོད་བཏང་བཏང་ཡིན་པ་རེད། ཨ་ནི་ཞུ་ཡག་རེད་བྱས་ན་ཨཱརྱ་དེ་བ་ལ་ཡར་ཞུས་བཞག་ཁོ་རང་དགེ་ཕྲུག་དེ་ད་ངས་འདུག་སེ་འདུག་བྱས་ཏེ་ད་འདི་འདྲ་ཞིག་ངས་བེད་སྤྱོད་བཏང་བཞག་ད་ག་རེ་བཀག་ཡོད་ན་ཟེར་ལབ་འདུག་ད་ན། ད་དགེ་འདུན་གྱི་སྤྱི་རྫས་འཕྲོག་པ་ལ་སོགས་པ་དགེ་འདུན་ལ་བརྟེན་པའི་ལས་དེ་རྣམ་སྨིན་ཅིག་མི་མྱོང་བ་ཐར་ས་ཡོད་མ་རེད། ཐུག་གསུངས་བཞག་ད་ང་རྣམ་སྨིན་ག་རེ་མྱོང་གི་ཡོད་ཟེར་འདུག་དེ་ནི་ད་དུང་ཀླུའི་སྐྱེ་བ་ལེན་པ་འདུག་དུད་འགྲོ་ཅིག་གི་སྐྱེ་བ། དེ་གསུངས་བཞག་ད་དུད་འགྲོ་གི་སྐྱེ་བ་ལེན་འདུག་ཙང་ལ་ད་ཡིན་ན་ཡང་ག་རེ་བྱེད་ཀྱི་མ་རེད། ངས་དེ་འདྲ་མཉམ་དུ་ཡོང་ནས་ཨ་ནི་ཁྱོད་ཡང་འདྲེན་དགོས་ཟེར་དེ་གསུངས་རེད། ད་དེ་སྒྲུང་གེ་སར་སྙན་པོ་བརྗོད་ད། དེ་ག་རེ་ཟེར་ལབ་དུས་ཙང་ལ་ད་ང་རང་ཚོ་བོད་ཀྱི་འདི་འདྲ་གི་འཆམ་མཐུན་གྱི་ལུགས་སྲོལ་ཞིག་ནང་ཡ། ཨ་ནི་ཀླུའི་སྐྱེ་བ་ལེན་སོང་རེད། ཀླུའི་སྐྱེ་བ་ལེན། དེ་ནས་ཨཱརྱ་དེ་བ་ཐོག་ཏུ་ཕེབས་ཡོང་དུས་ཙང་ལ་འཕགས་པ་ལྷ་བདེ་བ་རྒྱ་མཚོ་ཟེར་དེ་ཡིན་པ་རེད། སྐུ། འོ་དེ་དག་ངས་ཡོང་དགོས་གསུངས་ཡོད་པ་དེ་རེད། ད་དེའི་ནང་ནས་དུད་འགྲོ་སྐྱེ་བ་བླངས་ཡོད་ཙང་དེ་ནི་ཁོ་རང་གི་ཐུན་མོང་བདེན་སྟོབས་ལ་བརྟེན་ནས་ཨ་ནི་དེ་ནས་ཡང་འདྲེན་བྱས་ཆབ་མདོ་ཆོས་འབྱུང་ས་དེ་བགོ་བཤའ་བྱས་པ་རེད། ཡ་ཧ་གོ་སོང་ང་། དུང་ཆབ་མདོ་ཆོས་འབྱུང་ས་ཅིག་ཡོད་པ། འོ་དེ་དེ་འདྲ་ཡིན་ཟེར་གྱི་ཡོད་ད། འདི་ཧ་གོ་སོང་ང་། དེང་སང་ང་རང་ཚོ་འདི་ཆབ་མདོ་གོང་མ་ཆབ་མདོ་ཆོས་འབྱུང་ཞུ་ཟེར་ཞིག་འདུག་བ། འཕགས་པ་ལྷ་གཅིག་ཡོད་པ་གསུངས་པ་ཞིག་འདུག་བ། འོ་ད་དེ་འཕགས་པ་ལྷ་སྐུ་དང་པོ་རྒྱལ་བ་རྒྱ་མཚོ་ཟེར་ཡ་དེ་དེ་ནི་ཨཱརྱ་དེ་བའི་སྐུ་རྣམ་སྤྲུལ་ཡིན་ཟེར་གྱི་ཡོད་རེད། ད་འདི་ཁམས་རྒྱུད་མཚོ་དེ་འདྲ་ཞིག་ནང་དུ་དུད་འགྲོ་གི་སྐྱེ་བ་བླངས། ཨ་ནི་ཁོ་རང་ཡང་ཐུགས་སུ་དེ་ནི་འདས་ཚུལ་ཕེབས་ཡོང་ནས་རྒྱལ་བ་རྒྱ་མཚོ་སྐུའི་སྐྱེ་བ་བཞེས་བྱས་དེ་ནི་ཐུན་མོང་བདེན་སྟོབས་ཀྱི་མཐུ་ལ་བརྟེན་ནས་དེ་ནི་དེ་ནས་ཡང་འདྲེན་བྱས་ཨ་ནི་ཆབ་མདོ་ཆོས་འབྱུང་ས་དེ་བགོ་བཤའ་བྱས་ཡོད་པ་དེ་ནས་བྱུང་བ་ཡིན་ཟེར་གྱི་ཡོད་རེད། ཧ་གོ་སོང་ང་། དེ་ཙང་གུས་དུད་འགྲོ་སྐྱེ་བ་ལེན་རྒྱུ་གལ་འདུག་ག་དགེ་འདུན་གྱི་སྤྱི་ཚོགས་རེད། དར་གོས་དེ་འདྲ་ཅིག་ཉར་བ་དང་རེད། འོ་དེ་མཐུ་ལ་བརྟེན་ནས་ད་དེ་འདྲའི་འདྲེན་ཉེན་དེ་འདྲ་བྱུང་སོང་ན་ད་ཡག་པོ་ཞུ་གི་རེད་སོང་རེད། ང་རང་ཚོ་ད་ནི་ཁག་པོ་ཞུ་ཆགས་འགྲོ་གི་རེད། དེ་ཚོ་ཕེབས་ཡོང་ནས་འདྲེན་ཉེན་ཁག་པོ་ཞུ་ཆགས་གི་རེད་བ། འོ་ད་སོ་སོ་རང་གི་རང་གི་གདོང་ནས་གཟབ་གཟབ་མ་བྱས་ན་ཁག་པོ་ཞུ་གི་རེད་སོང་རེད། འོ་དེ་འདྲ་ཡིན་ཟེར་གྱི་ཡོད་རེད། ཧ་གོ་སོང་ང་། དེ་འདྲ་རེད་ཤག་འདུག་སེ་བྱས། དེ་ནས་ད་དེ་སྒྲུང་ཅིག་བཤད་རྒྱུ་དེ་ད་མ་ཤོད། འོ་འདུག་སེ་བྱས། ད་གང་ལྟར་ང་རང་ཚོ་འདི་སྤྱི་ཚོགས་ཚོགས་པ་དེ་ཚོ་ལ་འདི་དགེ་འདུན་པ་དེ་ཚོ་ཞེ་དྲག་གི་ཆ་ཚང་པོ་ཡོད་ཟེར་གྱི་ཡོད་རེད། དཀོན་མཆོག་གི་མཆོད་པའི་རྟེན་དུ་གྱུར་པའི་དཀོན་མཆོག་གི་སྒོ་འཕྲོག་པ་ལས་དགེ་འདུན་གྱི་སྒོ་འཕྲོག་པ་དེ་ཉེས་པ་ཆེ་བ་ཞིག་འདུག་བ། དེ་རྣམ་སྨིན་ཆེ་ཆུང་ལ་མ་ལྟོས་པའི་ལས་ལས་དེ་མ་མྱངས་ན་ཕལ་ཆེར་ཐར་ས་མེད་དེ་ཉིད་བཟོ་རུ་དེ་རེད། འོ་འདུག་སེ་བྱས། ད་འདི་ཤེས་སོང་ང་། ད་ཧ་གོ་རུ་བ་ང་རང་ཚོ། འོ་འདུག་སེ་བྱས། དགེ་འདུན་གྱི་སྐོར་ལ་ད་ཕྱོགས་བཅུའི་དགེ་འདུན་ས་དེ་འོ་འདུག་སེ་དགེ་འདུན་གྱི་སྡེ་མང་པོ་ཡིས་བསྡུས་པའི་སྒོ་འཕྲོག་པ་དེ་ཉེས་པ་ཆེན་པོ་ཞེ་དྲག་རེད་བ། འཕྲོག་པ་དང་། འཕྲོག་པ་དང་བྱས། དེ་ནས་འཕྲོག་ཏུ་བཅུག་པ་ཟེར། སོ་སོ་ནས་ཕྱིན་པ་ཡིན་ན་ཨ་ནི་འཕྲོག་ཡ་འཕྲོག་ཏུ་བཅུག་བྱས་རེད་བ། འཕྲོག་ཏུ་བཅུག་པ་ཨ་ཡོང་རེད་པ་བཤད་བྱས། འཕྲོག་ཏུ་བཅུག་པ། དེ་ནས་འཕྲོག་སོང་ན་དེ་ལ་རྗེས་སུ་ཡི་རང་བྱེད་ཡ། འཕྲོག་པ་ལ་རྗེས་སུ་ཡི་རང་བ་ཟེར་འདུག་བ། རྗེས་སུ་ཡི་རང་བྱེད། དེ་ནས་མཚམས་མ་མཆིས་པ་ལྔའི་ལས་བགྱིས་པ་དང་། ད་མཚམས་མེད་ལྔ་ཟེར་ང་ཚོ་ཁ་སང་ལབ་ཚར་བ། ད་ལབ་མ་བ་བྱས། ད་ལྟ་ཤེས་ལ་བྱེད། མཚམས་མེད་ལྔ་དེ་ཤེས་ལ་བྱེད། ལས་བགྱིས་པ་ཟེར་ལབ་དུས་ཙམ་ལ་ད་གཅིག་པ་རེད། མཚམས་མེད་ལྔའི་ལས་དེ་ལུས་ཀྱིས་བགྱིས་པ། བགྱིད་དུ་སྩལ་བ་ཟེར་ལབ་དུས་ཙམ་ལ་ངག་གི་སྒོ་ནས་མཚམས་མེད་ལྔ་བགྱིད་དུ་བཅུག་པ་རེད། གཞན་གྱི་མཚམས་མེད་ལྔ་གང་རུང་བྱས་འདུག་ན་དེ་ལ་རྗེས་སུ་ཡི་རང་བྱེད་ཡ། བགྱིས་པ་ལ་རྗེས་སུ་ཡི་རང་བའམ་ཟེར་འདུག་ག་འདུག་སེ་བྱས། ད་འདི་ནས་ཤུགས་ལ་ཉེ་བའི་མཚམས་མེད་ལྔ་དེ་གོ་དགོས་ཀྱི་ཡོད་ཟེར་བ་རེད། ཉེ་བའི་མཚམས་མེད་ལྔ་དེ་ང་ཚོ་ཁ་སང་ལབ་ཚར་ཡིན་པ། ལབ་ཚར་རེད། ད་ཉེ་བའི་མཚམས་མེད་ལྔ་དེ་ལབ་ཚར་རེད། ད་ལབ་རྒྱུ་ཆེ་པོ་རེད་མ་རེད། ངས་དེ་མིན་འགྲོ། ད་ཁོང་ཚོ་ངའི་སྐོར་ད་མ་ངེས་ན་འགྲིག་གི་མ་རེད་བ། ང་རང་ཚོ་ཉེ་བའི་མཚམས་མེད་ལྔ་ཟེར་བས་དེ་ལས་ཉེས་པ་ཏོག་ཙམ་ཆུང་པོ་རེད་དེ། དེ་འདྲ་པོ་འདྲ་པོ་ཆགས་འགྲོ་གི་ཡོད། དེ་དང་ཉེ་པོ་ཆགས་ཀྱི་ཡོད་རེད་བ། འདུག་སེ་བྱས། དེ་ནས་དཔེར་ན། ཕ་བསད་པ་དང་ཕ་བསད་པ་དེ་མཚམས་མེད་རེད་བ། དེ་དང་ཉེ་བའི་དེ་ནས་སློབ་པ་བཀྲོངས་པ་ཟེར་ལབ་པ་རེད། འཕགས་པའི་དགེ་འདུན་རབ་དེ་འདྲ་བཀྲོངས་བཞག་པ་ཡིན་ན་ཕ་བསད་པའི་མཚམས་མེད་དང་ཉེ་པོ་ཆགས་སོང་རེད། ཉེ་བའི་མཚམས་མེད་དེ་གཅིག་བྱས། དེ་ནས་མ་བསད་པ་དང་ཉེ་བ་དགེ་སློང་མ་འཁྲིག་པས་སུན་ཕྱུང་བ་ཟེར། ད་མ་བསད་པ་ཉེས་པ་ཆེན་པོ་ཞེ་པོ་ཅིག་རེད། ཕ་བསད་པ་གཅིག་པ་རེད་བ། ཨ་ནི་ད་ག་ནང་བཞིན་མ་བསད་པའི་མཚམས་མེད་དང་ཧ་ཅང་གི་ཉེ་པོ་ཡོད་མཁན་གྱི་ཉེས་པ་ཆེན་པོ། དགེ་སློང་མ་དགྲ་བཅོམ་པ་སུན་ཕྱུང་བ་ཟེར། ད་དགེ་སློང་མ་དགྲ་བཅོམ་པ་དེ་འདྲ་ཡོད་ན་སྐྲ་བཀག་བཞག་རེད་བ། ད་དེ་འདྲ་ང་རང་ཚོ་མི་ཚངས་སྤྱོད་བྱས་སྐྲ་བཀག་བཞག་པ་ཡིན་ན་དེ་ནི་མ་བསད་པའི་མཚམས་མེད་དང་ཉེ་པོ་ཆགས་འགྲོ་གི་ཡོད་རེད། སྡིག་པ་ཆེན་པོ་ཞེ་པོ་རེད་བ། འོ་འདུག་སེ་གཅིག་བྱས། དགེ་སློང་མ། དགྲ་བཅོམ་པ་ཡིན་མ་རེད། ད་སྤྱིར་བཏང་དགེ་སློང་མ་རེད། དགེ་སློང་མ། དགེ་སློང་མ་འཁྲིག་པས་སུན་ཕྱུང་བ་ཟེར་བ། མ་བསད་པ། ཕ་བསད་པ་དང་ཉེ་བའི་མཚམས་མེད། དེ་ནས་སློབ་པ་བཀྲོངས་པ་ཟེར་བྱས་སློབ་པ་འཕགས་པ་བཀྲོངས་བཞག་ནས་རེད་བ། བསད་པ་ཡང་། མ་བསད་པའི་མཚམས་མེད་དང་ཉེ་བ་དགེ་སློང་མ་འཁྲིག་པས་སུན་ཕྱུང་བ་ཟེར། འོ་འདུག་སེ་རེད། འཁྲིག་སྤྱོད་ཟེར་གི་འདུག་བ། ང་རང་ཚོ་འཁྲིག་པ་ཟེར་དེ་སྡུག་ཅག་རེད་བ། འཁྲིག་སྤྱོད་བྱེད་ཡ་རེད་བ། འོ་འདུག་སེ་བྱས། སུན་ཕྱུང་བ་གཅིག་བྱས། དགྲ་བཅོམ་པ་བསད་པ་དང་ཉེ་བ་དེ་ནས་སར་གནས་ཀྱི་བྱང་སེམས་བསད་པ། དགྲ་བཅོམ་པ་བསད་པ་དེ་མཚམས་མེད། མཚམས་མེད་དེ་དང་ཉེ་བ་སར་གནས་ཀྱི་བྱང་ཆུབ་སེམས་དཔའ་ཟེར་ན་དཔེ་ཚད་མཐོ་པོ་ཞེ་པོ་ཅིག་སླེབས་ཡོད་རེད། འཕགས་པའི་གོ་འཕང་ཐོབ་ཚར་བསྡད་མཁན་གྱི་བྱང་ཆུབ་སེམས་དཔའ་ཡོད་རེད་བ། འོ་ད་དེ་འདྲས་བཀྲོངས་བཏང་ཡིན་ན་བསད་བཏང་ཡིན་ན་ཨ་ནི་དགྲ་བཅོམ་པ་བསད་པའི་མཚམས་མེད་དང་ཉེ་པོ་ཆགས་ཀྱི་ཡོད་རེད། འདུག་སེ་གཅིག་བྱས། དེ་ནས་ད་དགེ་འདུན་གྱི་དབྱེན་དེ་མཚམས་མེད་གཅིག་རེད་བ། དེ་དང་ཉེ་བ་ག་རེ་ཡོད་རེད་ཟེར་ལབ་དུས་ཙམ་ན་དེ་ནི་མཆོད་རྟེན་ནང་ནས་དེ་ནི་དཔེ་ཚ་ཚ་དེ་འདྲས་གཏོང་ནས་དེ་བཤིག་པ་ཚུན་ཆད། འོ་ད་དོན་དུ་རང་ག་དེ་རེད། ག་རེ་ཡིན་གྱི། དགེ་འདུན་གྱི་དབྱེན་བྱས་པ་དང་དེ་ནི་ཉེ་པོ་ཆགས་ཀྱི་ཡོད་རེད། ཧ་གོ་སོང་ང་། འདི་དེ་མ་རེད་ད། ད་ལྟ་དེ་རེད། དགེ་འདུན་གྱི་དབྱེན་བྱས་པ་དང་ཉེ་བ་དེ་ག་རེ་ཟེར་ན་དགེ་འདུན་གྱི་ཞལ་གྱི་འདུ་སྒོ་འཕྲོག་པ་དེ་རེད། དགེ་འདུན་དབྱེན་དང་ཉེ་པོ་ཆགས་འགྲོ་གི་ཡོད་རེད། དགེ་འདུན་དབྱེན་དེ་མཚམས་མེད་རེད་བ། དགེ་འདུན་གྱི་འདུ་སྒོ་འཕྲོག་པ་དེ་མཚམས་མེད་མ་རེད། ཉེས་པ་ཆེན་པོ་ཞེ་པོ་རེད་དེ་མཚམས་མེད་རང་མ་རེད་བ། ད་འདི་དགེ་འདུན་བྱས་ཏེ་འདུ་སྒོ་འཕྲོག་པ་ཡིན་ན་འདུ་སྒོ་སྤྱི་རྫས་ལ་སོགས་པ་འཕྲོག་པ་ཡིན་ན་ཨ་ནི་དགེ་འདུན་གྱི་དབྱེན་དང་ཉེ་བའི་མཚམས་མེད་ཆགས་ཏེ་ཡོང་གི་ཡོད་རེད། དགེ་འདུན་འདུ་སྒོ་འཕྲོག་པ་ནི་དགེ་འདུན་དབྱེན་དང་ཉེ་བའི་མཚམས་མེད། དེ་ནས་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་བྱུང་བ་དེ་མཚམས་མེད་ཅིག་རེད་བ། དེ་དང་ཉེ་བ་མཆོད་རྟེན་ནང་ནས་དེ་ནས་ཚ་ཚ་ཚུན་ཆད་སྤར་བ་དང་བཅག་པ་ལ་སོགས་པ་འོ་ད་དེ་ཚོ་གང་ག་ཨ་ནི་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་བྱུང་བ་དང་ཉེ་བའི་མཚམས་མེད་རེད། དེ་ཧ་གོ་སོང་ང་། ངོ་ཐུག་སུ་རེད་ཤག་ཚ་ཚ་ད་ཕན་ཐོགས་པ་རོགས་དེ་འདྲས་དང་ང་རང་ཚོ་ཚ་ཚ་སྤར་སྨན་སོགས་རོགས་དེ་འདྲས། འོ་ད་འཇིགས་པ་རེད། སྐུ་ཐང་རོགས་དེ་འདྲས་ཡོད་ན་དེ་འདྲས་ལྷ་ཡི་ཤ་རེད་སོགས་རེད། འོ་ད་དེ་ཚོ་བྱས། སྐུ་གསུང་ཐུགས་རྟེན་རོགས་དེ་བཅག་ཆོག་བྱས་དེ་ནི་ད་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་བྱུང་བའི་མཚམས་མེད་དང་ཉེ་བ་ཆགས་སོང་བ་རེད། འོ་དེ་ལྔ་ལ་ཡང་ཉེ་བའི་མཚམས་མེད་ལྔ་ཟེར་ད་འདི་ཤེས་སོང་ང་། འདུག་སེ་བྱས། འོ་ད་འདི་ག་འདི་ཤུགས་བསྟན་གྱི་ཚུལ་དུ་བསྟན་གྱི་ཡོད་རེད་བ། ཡི་རང་བའམ་ཟེར། དེ་ནས་མི་དགེ་བ་བཅུའི་ལས་ཀྱི་ཡང་ཁ་ས་ལམ་ཡང་དག་པར་བླང་བ་ལ་ཞུགས་པ་ཟེར་བྱས། ད་འདི་ལས་ལམ་ཟེར་གྱི་རེད་བ། ལས་ལམ་ཟེར་གྱི་རེད། མི་དགེ་བ་བཅུའི་ལས་ཀྱི་ལམ་ཟེར་གྱི་འདུག་བ། ད་འདི་ནས་ཡ་ཅི་ཡ་ཞེ་དྲག་ཡོད་རེད། ལས་དང་ལས་ལམ་གཉིས་ལ་ཡ་ཞེ་དྲག་བྱེད་ཀྱི་ཡོད་རེད། སྤྱིར་བཏང་ལས་ཟེར་དེ་ཁོ་ཡིད་རང་ལ་རྩིས་བཞག་པའི་ང་རང་ཚོ། འདི་མཚན་ཉིད་རོགས་བྱས་ན་སེམས་བྱུང་སེམས་པ་ལས་ཀྱི་མཚན་ཉིད་ཟེར། དེ་ལ་བསམ་པའི་ལས་དང་སེམས་པའི་ལས་གཉིས་ཡོད་ཟེར། བསམ་པའི་ལས་ཟེར་དེ། ཨ་ནི་ཡིད་ཀྱི་ལས་དེ་རེད། སེམས་པའི་ལས་ཟེར་དེ་ལུས་ངག་གི་ལས་དེ་བཞག་པ། བསམ་པ་ཡིད་ཀྱི་ལས་ཡིན་གྱི་དེ་གྱིས་ལུས་དང་ངག་གི་ལས་ཟེར་བྱས་ཏེ་མཛོད་ནང་དུ་འདུག་བ་ང་རང་ཚོ། ད་ད་ལྟ་བྱེ་བྲག་སྨྲ་བའི་སྐད་ཆ་ར་བ་ཅིག་ཡིན་ན། དེ་ནི་ལུས་ཀྱི་ལས་དང་ངག་གི་ལས་ཀྱི་ལས་མཚན་ཉིད་པ་ལ་བཞག་གི་ཡོད་རེད། ད་གྲུབ་མཐའ་གོང་མ་འདྲ་བོ་ད་ད་ལྟ་ང་ཚོ་འདི་སྐབས་བབ་འདྲ་བོ་ཅིག་ཡིན་ན། ལས་ཟེར་དེ་ཡིད་ཀྱི་ལས་མ་གཏོགས་ཅིག་གི་ལུས་དང་ངག་གི་བསགས་བཞག་དེ་ལས་ལམ་ཟེར་གི་རེད། ལས་རང་ཟེར་གི་མ་ལས་ལམ་རེད་ཟེར། ད་དེ་ཚོ་ཁྱེད་ཚོ་མི་ཤེས་ན་འགྲིག་གི། ད་གང་ལྟར་འདུག་པ་རེད། འདི་ག་རེ་ཡིན། ལུས་ངག་གི་འདི་གང་ལྟར་མི་དགེ་བ་བྱས་པའི་གཞུག་གུ་དེ་སྡུག་པ་ཤ་སྟག་རེད་འདུག་རེད་བ། འོ་འདུག་སེ་གཅིག་བྱས་ད་ཡག་རེད་བ། དེ་འདྲ་ཅིག་བྱེད་ཡག་ཡོད་རེད། དེ་ནས་ཡང་དག་པ་ཟེར་ལབ་འདུག་ད་ཡང་དག་པ་ཟེར་ཚིག་དེ་འདུག་ང་རང་ཚོ་མི་དགེ་བ་བཅུའི་ལས་ཀྱི་ལམ་ཡང་དག་པར་བླང་བ་ཟེར་འདུག་བ། ཡང་ཡང་བྱས་པའི་དོན་དག་ཟེར་རྒྱུ་རེད། ཧ་གོ་སོང་། ཡང་དག་པར་བླང་བ་ཟེར་དེ་ཡང་ནས་ཡང་དུ་སྡིག་པ་མི་དགེ་བའི་ལས་མི་དགེ་བ་བཅུ་བྱས་ཡིན་ན་ཨ་ནི་ཡང་དག་པར་བླང་བ་ཟེར་བྱ་རྒྱུ་ཡོད་རེད་བ། འོ་འདུག་སེ་བྱས། བླང་བ་ལ་དེ་ནས་ཞུགས་པ་དང་ཟེར་བྱས། སྡིག་པ་མི་དགེ་བའི་མི་དགེ་མཚམས་མེད་མི་དགེ་བཅུ་ལ་སོགས་པ་ཡང་ཡང་བྱེད་ཡག་ལ་ཞུགས་པ། ཨ་ནི་གཞན་དག་དེ་ལ་འཇུག་ཏུ་བཅུག་པ། འཇུག་ཏུ་སྩལ་བ་ཟེར་འདུག་པ། སྡིག་པ་མི་དགེ་བའི་ལས་བྱེད་པ་ལ་ཡིད་ཀྱི་སྒོ་ནས་རྗེས་སུ་ཡི་རང་བྱེད་ཡག་འོ་ད་འདུག་སེ་རེད། ད་འདི་ང་རང་ཚོ་སུན་འབྱིན་པའི་སྟོབས་ཀྱི་ནང་ནས་སྡིག་པའི་ངོ་བོ་དེ་བསྟན་གྱི་ཡོད། སྡིག་པའི་ངོ་བོ་དེ་ལ་མདོར་བསྟན་རྒྱས་བཤད་གཉིས་བྱས། ད་མདོར་བསྟན་རྒྱས་བཤད་དེ་འདི་ནས་ཚར་བ་རེད། ཧ་གོ་སོང་ང་། འདུག་སེ་ད་གཤམ་དེ། གཙོ་བོ་ག་རེ་ཡོད་རེད་ཟེར་ན། དེ་རེད། ད་ང་རང་ཚོ་ཡ་གི་ཐོག་ནས་དོན་དག་གསུམ་ཅིག་བཤད་སོང་ང་། དོན་དག་གསུམ་གྱི་ནང་ནས་གསུམ་པ་དེ་རེད་ད། ག་རེ་ཡིན་དགོས། སྡིག་པའི་ངོ་བོ་གཅིག་བྱས། ཨ་ནི་ད་ལྟ་དེ་ཟེར་དགོས་རེད་བ། སྤོང་ཚུལ་གཅིག་བྱས། སྡིག་པའི་ངོ་བོ་བྱས། དེ་ནས་བྱེད་ལས་ཟེར་དེ་རེད། བྱེད་ལས་ཟེར་དེ་གཙོ་བོ་ག་རེ་ཟེར་ན། ད་སྡིག་པ་བསགས་པའི་གཞུག་གུ་དེ་གཞུག་གུ་འབྲས་བུ་ག་རེ་ག་རེ་ཡོང་གི་རེད་ཟེར་ལབ་འདུག་ཙང་ད་འོ་དེ་གས་མ་བཤད་རྒྱུ་ཡོད་རེད། ཧ་གོ་སོང་ང་། སྡིག་པ་བསགས་ནས་རྣམ་སྨིན་མྱོང་མི་དགོས་ཡ་ཡོད་མ་རེད་ཟེར། སྡིག་པ་གང་ལྟར་ཆེ་ཆུང་ལ་མ་ལྟོས་པའི་ལུས་ངག་ཡིད་གསུམ་གྱི་སྡིག་པ་ག་རེ་བསགས་པ་ན་ད་རྣམ་སྨིན་འདི་འདི་འདི་ཡོང་གི་རེད་ཟེར། ཨ་ནི་གཤམ་དེ་ནས་མར་བསྟན་པ་རེད། ད་འདི་སྡིག་པའི་བྱེད་ལས་ཟེར་འདི་ག་ནས་བསྟན་འདུག་པ་ཟེར་ན། ལས་ཀྱི་སྒྲིབ་པ་གང་གིས་བསྒྲིབས་ནས་བདག་སེམས་ཅན་དམྱལ་བར་མཆི་བའམ། འོ་ད་དེ་མར་བསྟན་གྱི་རེད། ད་འདི་སང་ཉིན་བཞག་བཞག་མི་འགྲོ་ད། ད་སང་ཉིན་ཨེ་ཚར་མི་ཚར། ད་ཚར་བྱས་ན་ཡང་འདི་ལྟར་བྱེད་དེ་བཞག་དེ་མ་ཏིག་ཏུ་ཞིག་ལབ་ཤེས་ཡ། འོ་ལས་ཀྱི་སྒྲིབ་པ་གང་གིས་བསྒྲིབས་ནས་བདག་སེམས་ཅན་དམྱལ་བར་མཆི་བའམ། དུད་འགྲོའི་སྐྱེ་གནས་སུ་སྐྱེ་བའམ། ཡི་དྭགས་ཀྱི་ཡུལ་དུ་སྐྱེ་བའམ། འོ་ད་འདི་འདྲ་འདི་འདྲ་འདི་འདྲ་ཡོང་གི་རེད་ད་ཟེར་ལབ་རེད། བྱེད་ལས་ཟེར་ལབ་འདུག་ཙང་ན་གང་ལྟར་ཁྱེད་ལས་སྡུག་པ་ཞིག་བྱས་པའི་གཞུག་གུ་དེ་ཡག་པ་ཡོང་ཡག་མ་འབྲས་བུ་དེ་ལས་ཞིག་གི་རེད་ཟེར་ཡ་རེད། ད་བྱེད་ལས་ཟེར་ཡ་རེད། ད་འདི་ག་རེ་ཡོང་འདུག་བ་ཟེར་ལབ་འདུག་ཙང་ན། ལས་ཀྱི་སྒྲིབ་པ་གང་གིས་བསྒྲིབས་ནས་ཟེར་འདུག་བ། ད་ངས་སྡིག་པ་མི་དགེ་བའི་ལས་མང་པོ་ཞིག་བསགས། ལས་སྒྲིབ་མང་པོ་ཞིག་བསགས། ལས་སྒྲིབ་དེས་ཐུགས་ཐག་ཆོད་འདི་པས་བསྒྲིབས་ཤག་ཨ་ནི་མཐོང་དགོས་ཡ་དང་མ་མཐོང་པ་བྱས་བྱས་ད་ངས་ལས་ངན་པ་ག་རེ་བསགས་ཡོད་རེད་ཟེར་ལབ་འདུག་ཙང་ན། དེ་ནས་བསྒྲིབས་ནས་བདག་སེམས་ཅན་དམྱལ་བར་མཆི་བའམ། དེ་ནས་ང་རང་དམྱལ་བ་ལ་སྐྱེས་ཤག་ཟེར་ལབ་པ་རེད། སྡིག་པ་མི་དགེ་བའི་ལས་བསགས། ད་དམྱལ་བ་ག་རེ་སྐྱེ་གི་རེད་ཟེར་ལབ་འདུག་ཙང་ན་ང་རང་ཚོ་མི་དགེ་བཅུ་ལ་སོགས་པ་ད་སྡིག་པ་མི་དགེ་བའི་ལས་བྱས་པའི་དུས་ལ་དེ་ནས་དམྱལ་བར་སྐྱེ་འགྲོ་གི་ཡོད་རེད་བ། དམྱལ་བར་སྐྱེ། དེ་ནས་དུད་འགྲོའི་སྐྱེ་གནས་སུ་མཆི་བའམ། དེ་ནས་ཚུལ་ཁྲིམས་མ་སྲུང་བ་བྱས་ནས་དུད་འགྲོར་སྐྱེ་འགྲོ་གི་ཡོད་རེད། ཚུལ་ཁྲིམས་མ་སྲུང་ཙང་མི་དགེ་བཅུ་སྤོང་ཚུལ་ཁྲིམས་མ་སྲུང་ཙང་དུད་འགྲོ་ལ་སྐྱེ། འོ་ད་ སེར་སྣ་ཤ་སྟག་བྱས་པ་སོང་ཙང་ཡི་དྭགས་ཀྱི་ཡུལ་དུ་སྐྱེ་བ་ཟེར་ཡི་དྭགས་ཀྱི་ཡུལ་དུ་སྐྱེས་སོང་བ་རེད། ཧ་གོ་སོང་ང་། དེ་ནས་ད་ང་ཚོ་འདུག་ཟེར་ད་འཆི་བའམ་འཆི་བའམ་ཟེར་བཞིན་འདུག་ག་དེ་ཡི་གེ་དོན་དག་རོགས་དེ་ནི་གཙོ་བོ་ག་རེ་ཟེར་ན། གནས་པའམ་ཡོད་པ་དེ་འདྲ་ཞིག་གོ་དགོས་ཀྱི་ཡོད་རེད། སེམས་ཅན་དམྱལ་བར་མཆི་བའམ་ཟེར་ལབ་དུས་ཙམ་ལ་ཨ་ནི་ང་རང་ལས་ངན་པའི་ཚུལ་ལ་བརྟེན་ནས་ཨ་ནི་དམྱལ་བ་ལ་ཡོད། ང་རང་དམྱལ་བ་ལ་གནས་བཞག་ཟེར་ཡག་ཟེར་རོ་དེ་འཆི་བའམ་འཆི་བའམ་ཟེར་ཡག་འོ་དུད་འགྲོའི་སྐྱེ་གནས་སུ་མཆི་བའམ་ཟེར་ལབ་དུས་ཙམ་ལ། ཚེ་རབས་སྔ་མ་སྔ་མའི་གནས་སྐབས་ལ་མི་དགེ་བཅུ་སྤོང་གི་ཚུལ་ལ་ཡག་པོ་མ་སོང་བྱས་བྱས་ཨ་ནི་ང་རང་དུད་འགྲོའི་སྐྱེ་གནས་ལ་ཡོད། དུད་འགྲོའི་སྐྱེ་གནས་ལ་གནས་བཞག་ཟེར་ཡག་ཟེར་རོ་དེ། འདུག་སེ་བྱས། ཨ་ནི་སེར་སྣ་ཤ་སྟག་བྱས་དཀོན་མཆོག་མཆོད་པ་འབུལ་ཡག་ལ་སོགས་པ་དེ་འདྲས་ལ་སེར་སྣ་བྱས་པའི་ཚུལ་ལ་བརྟེན་ནས་ཨ་ནི་ང་རང་ཡི་དྭགས་ཀྱི་ཡུལ་དུ་ཡང་གནས་བཞག་ཡི་དྭགས་སུ་སྐྱེས་བཞག་ཡི་དྭགས་ཀྱི་ཡུལ་ལ་ཡོད། འོ་འདུག་སེ་བྱས་ད་འདི་ནི་མང་པོ་རྣམ་སྨིན་དེ་ག་བཤད་ཀྱི་ཡོད་རེད་པ། སྡིག་པ་མི་དགེ་བའི་ལས་བྱས་ན་དམྱལ་བར་སྐྱེ་གི་རེད་ཟེར་ལབ་རེད། དམྱལ་བ་ལ་སྐྱེས་ན་ག་རེ་ཡོད་རེད། དམྱལ་བ་ལ་ཡང་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་ཡོད་རེད། ཚུར་བསྡུས་པ་ཡིན་ན་ཚ་གྲང་གཉིས་རེད། དམྱལ་བ་ཟེར་དེ་ཚ་གྲང་གཉིས། ད་ཁྱོན་ནས་བཤད་དགོས་བྱུང་ན་ཞེ་པོ་ཅིག་ཡོང་ཡིན་པ་ད་ཉེ་བ་དངོས་གནས་དྲང་གནས་རེད། ད་སུ་ཡོད་རེད་ཡོད་རེད་ཟེར་རྒྱུ་རེད་མ་གཏོགས་ཁག་པོ་ནས་རེད་པ། ད་དངོས་གནས་དྲང་གནས་ཞེ་དྲག་ཁག་པོ་རེད། ཡོད་ནི་ད་ཡོད་པ་ཡོད་པའི་ཚད་ཡོད་མ། དཔེར་ན་དམྱལ་བའི་སྡུག་བསྔལ་གྱི་སྐྱེ་ཚུལ་དེ་ཚོ་དེ་ནི་གསང་བདག་ཕྱག་ན་རྡོ་རྗེ་བཅོམ་ལྡན་འདས་ལ་ཡར་བཀའ་འདྲི་ཞུས་པ་རེད། ག་འདྲས་ག་འདྲས་ཡོད་ན་ཟེར་ལབ་འདུག་ད་ལ། དེ་ནས་གསང་བའི་བདག་པོ་དེ་སྐད་མ་ཟེར་ཅིག་གལ་ཏེ་དེ་ཐོས་པས་ན་ནི་མགོ་གས་པར་འགྱུར་རོ། དེ་འདྲ་གསུངས་པ་རེད་ད། ཉེས་པ་དེ་ལ་ཅིག་ཐོས་པ་ཡིན་ན་ཞེ་དྲག་ཅིག་མགོ་ཞེ་དྲག་བག་ཆགས་འགྲོ་འདུག་ཟེར་དེ་མ་ཞུ་གསུངས་སངས་རྒྱས་ཀྱིས། དམྱལ་བ་ལ་སྐྱེ་བའི་ཉེས་པ། ད་ག་རེ་སྡུག་བསྔལ་ཅིག་ཡོད་ན་དེ་ག་རེས་སྐྱེ་བ་རེད་ཟེར་ན་སྡིག་པ་མི་དགེ་བའི་ལས་ཤ་སྟག་བྱས་ཙང་ཁོ་ལ་སྐྱེ་གི་ཡོད་རེད། ད་ཕྱོགས་བསྡོམས་བྱས་ན་ཚ་དམྱལ་གཉིས་རེད། ང་རང་ཚོ་ཚ་དམྱལ་དང་ཚ་གྲང་གཉིས་རེད། ཚ་དམྱལ་དང་གྲང་དམྱལ་རེད། ད་ཚ་དམྱལ་འདྲ་པོ་ཅིག་ལ་སྐྱེས་སོང་ན་འདི་ནང་ནས་ལྷོད་རོགས་ཅིག་ཞུས་པ་ཡིན་ན་ཞེད་སྣང་མ་བྱེད་ལ། ལྷོད་རོགས་ཅིག་ཞུས་པ་ཡིན་ན་ང་རང་ཚོ་ཚ་དམྱལ་ལ་ཅིག་སྐྱེས་ཚར་དུས་དང་གོམ་པ་རྒྱབ་འགྲོ་སའི་ས་གཞི་དེ་ཚོ་གང་ག་ལྕགས་དམར་པོ་ཤ་སྟག་རེད། ཐུག་གོམ་པ་རྒྱབ་ནས་དམྱལ་བའི་ལས་མཁན་གྱི་སྐེ་ལ་ཞགས་པ་བརྒྱབ་རེད་དེ་བྲལ་འགྲོ་དུས་ཙམ་ལ་ཨ་ནི་ང་ཚོ་མར་དཀྲོག་པ་ཅིག་ལྕགས་ཚ་རྐྱང་གཅིག་ང་ཚོ་ཚུར་ཉོ་བ་དང་ནུ་རེ་ལ་ཞུ་འགྲོ་དགོས་རེད་བ། འོ་དེ་ནང་བཞིན་རྐང་པའི་མཐེ་བོ་ནས་དེ་པུས་མོ་ཚུན་ཆད་དེ་ཞུ་འགྲོ་གི་ཡོད་རེད། ལྕགས་དེ་ནང་ད་ད་དུང་ཐར་ཡག་ཡོད་མ། དེ་ནས་ཁ་ཅིག་ག་རེ་བྱེད་ཀྱི་རེད་ཟེར་ན་ཁྲོ་ཆུའི་ནང་ལ། ཁྲོ་ཆུ་རེད་ད། ལྕགས་ཆུ་ག་ད་ག་ཚོད་ང་ཚོ་ཆུ་དེ་མ་ད་ཁྲོ་ཞུ་ཤ་རེད། ཆུ་སྦྱོར་བ་ཁྲོ་ཆུ། འོ་དེའི་ནང་ལ་བཙོས་ཡག་དེ་འདྲ་ཡོད་རེད། འོ་ད་ག་ནང་བཞིན་དམྱལ་བའི་ནང་ལ་སྐྱེ་བ་ལེན་དུས་ཙམ་ལ་གཟུགས་པོ་ཆེན་པོ་ཞེ་པོ་ཅིག་བྱས་གཟུགས་པོ་གང་ཚང་མེའི་དངོས་པོ་ཆགས་སོང་རེད། མེ་རྡོག་རྡོག་ཅིག་བཞག་བཞག་རེད་ཟེར་བ་རེད། ཚ་བའི་སྡུག་བསྔལ་དེ་འདྲ་མྱང་དགོས་ཀྱི་ཡོད་ས་རེད་ལོ། ང་རང་ཚོ་དངོས་གནས་དྲང་གནས་ཡིན། ཨ་ནི་ཐུགས་དཔེ་ཆ་ནང་ཡོད་རེད། དེ་ནས་དམྱལ་བའི་མེ་དེ་དང་ད་ལྟ་ང་ཚོའི་མི་ཡུལ་ཐོག་གི་མེ་བསྡུར་ཡོང་དུས་ཙམ་ལ་འདི་དྲོད་འཇམ་གྱི་སོགས་ཅིག་ཡོད་ཟེར་གྱི་ཡོད་ད། དེ་ནས་ལྡབ་འགྱུར་ཀུ་རེ་མ་གི་ཆགས་རེད། དེ་སུས་ཚ་པོ་བཟོས་པ་རེད་ཟེར་ན་རང་གིས་རང་གི་ད་ལས་ངན་པ་བསགས་པས་སོ་སོས་བཟོས་བཞག་རེད། དེ་འདྲ་བོ་མིན་འགྲོ་བསམ་བསམ་རོགས་རེད། ད་ང་རང་ཚོ་མཛོད་ནང་དེ་འདྲ་ཞིག་མཐོང་གི་རེད། འཇིག་རྟེན་གྱི་ཁམས་ཆགས་སྟངས་བཤད་ཡོང་དུས་ཙམ་ལ་དམྱལ་བ་ས་ཆ་ཆགས་ས་སྐད་ཆ་ཅིག་བཤད་ཡོད་རེད། ད་གནས་འདི་འདྲ་ཅིག་ལ་དེ་ནི་དམྱལ་བ་ཚ་དམྱལ་ཡོད་རེད། དེ་ནས་གྲང་དམྱལ་ཡོད་རེད་ཟེར་ཏེ་མཛོད་ནང་ཅིག་ཡོད་རེད། དེ་མང་ཟེར་ཞེ་དྲག་རང་མི་འདུག་ས་འོག་ལ་མར་བརྩིས་ཡོང་དུས་ཙམ་ང་རང་ཚོ་གང་འཚམ་ཅིག་ལ་མེ་རི་འབར་གས་ཅིག་འདུག་ག་མ་གིའི་ནང་གི་མེ་ཚ་པོ་དེ་གི་ཚ་ཐག་ཆོད་ཆེ་ལྕགས་རྡོ་གང་ག་ཞུ་ནས་ཨ་ར་མ་དེ་མ་ཆེན་འབར་གས་ཅིག་ཡོད་རེད། དེ་འབར་གས་བྱས་ཡོང་དུས་ཙམ་ལ་དེ་ནི་འདིའི་ནང་ལ་མཉམ་དུ་འཚོ་བསྡད་མཁན་གྱི་ཉ་དང་སྦྲུལ་དང་དེ་འདྲ་མང་པོ་འདུག་ཟེར་གྱི་འདུག་ག་དེ་ནང་ནས་ཁོ་འབར་གས་བྱས་དུས་ཙམ་ལ་ཆུ་སོགས་རྒྱུག་ཡོང་དུས་ཙམ་ལ་མཉམ་དུ་མར་འཁྱེར་ཡོང་མཁན་དེ་འདྲ་མང་པོ་འདུག་ཟེར་གྱི་འདུག་ག་བྱས་ཙང་དེ་བར་བལྟས་ན་ཧ་ལམ་ཧ་ལམ་དེ་ར་སྤྲོད་ཐུབ་ཀྱི་མེད་འགྲོ་བསམ་བསམ་འདུག་དམྱལ་བའི་མེ་དེ་ཚ་ཡོད་ཟེར་ཡ་དེ་ཧ་ལམ་དེ་ཚོ་མེད་འགྲོ། ད་ལྟ་ང་རང་ཚོ་མི་ཡུལ་སྒང་གི་ལྟོ་ཆས་བསྐོལ་ཡག་གི་མེ་དེ་གི་ལ་ལྕགས་རྡོ་བཞག་བཞག་ན་ཚ་པོ་ཆགས་དམར་པོ་ཆགས་ཀྱི་ཡིན་པ་ཞུ་རྒྱུར་ཐུབ་ཀྱི་མ་རེད། མ་གི་ཡོད་ལ་ད་དེ་ཚ་ཐག་ཆོད་ཞུ་ནས་ཨ་ར་མ་དེ་འདྲ་བྱས་ན་དོ་ཡོང་གི་ཡོད་རེད་པ། འོ་ད་དེ་འདྲའི་ནང་ལ་འཚོ་བསྡད་མཁན་མང་པོ་ཡོད་ད། ང་ཚོ་དེ་ཚོ་དམྱལ་བ་ཚ་དམྱལ་བ་མ་རེད་ཟེར་བཤད་ཐུབ་ཡ་རེད་པ། དམྱལ་བ་ཚ་དམྱལ་ཟེར་ནི་ང་རང་ཚོ་བྱང་ཕྱོགས་འོད་ཟེར་ཅན་གྱི་འཇིག་རྟེན་ཟེར་ཞོར་འོ་དེ་དམྱལ་བ་ཚ་དམྱལ་ཡིན་པ་དཔེ་ཆའི་ནང་དུ་བ་ལ་ཡོད་རེད། བྱང་གི་ཕྱོགས་དེ་འདྲ་ཅིག་ལ་ཡོད་མཁན་གྱི། འོ་ད་ལྕགས་སྲེག་ཞུ་རྒྱུ་ཡོད་ད། ཨ་ནི་བྱང་ཕྱོགས་ཟེར་དེ་རྒྱ་གར་ནས་བརྩིས་པའི་བྱང་ཕྱོགས་ཟེར་གྱི་ཡོད་ད། བྱང་ཕྱོགས་འོད་ཟེར་ཅན་གྱི་འཇིག་རྟེན་ཟེར་གྱི་བ་དེ་ལ་དཔེར་ན་དེ་འདྲས་འདུག་ག་ཤཱ་རིའི་བུ་མ་དེ་ཁོ་རང་ལས་ངན་པ་རུ་དེ་བསགས་བྱས་ཚ་དམྱལ་སྐྱེས་སོང་རེད། ཚ་དམྱལ་སྐྱེས་དུས་ཙམ་ལ་ཤཱ་རིའི་བུ་དཔེ་དུད་འགྲོ་རབ་བརྟན་ག་ཚོད་བྱས་ན་ཙང་མཐོང་མི་འདུག་རེད། ཨ་ནི་དེའི་ཕྱི་ཁོ་ལ་ཡང་བཀའ་འདྲི་ཞུ་ཡོང་དུས་ཙམ་ལ་ཨ་ནི་རང་གི་མ་བྱང་ཕྱོགས་འོད་ཟེར་ཅན་གྱི་ཚ་དམྱལ་སྐྱེས་དུས་ཡང་བྱས་ཨ་ནི་ཤཱ་རིའི་བུ་མ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལུང་བསྟན་འདུག་ག་ཨོ་ད་དེ་འདྲ་རེད། ཤེས་ཤཱ་རིའི་བུ་ཚོ་ལམ་དུ་བཏང་ན་ཧང་སངས་རྒྱས་ནང་བཞིན་རབ་ཅིག་ཡོད་རེད་དེ། ཡིན་ན་ཡང་སངས་རྒྱས་མི་རེད་པས་ཆོག་གི་ཡོད་མ། དཔེ་མངོན་ཤེས་དང་རྫུ་འཕྲུལ་གྱིས་ག་ས་ག་ལ་མ་ག་བ་སྐྱེས་ཡོད་མེད་གསལ་པོ་ཙང་མཐོང་ཐུབ་ཡོད་མ། ཨ་ནི་སངས་རྒྱས་གོ་ད་བྱང་ཆུབ་སེམས་ཅན་གྱི་དེ་ནས་འཇིག་རྟེན་གྱི་ཐ་སྙད་དུ་སྐྱེས་ཡོད་རེད་ཟེར་ཏེ་དེ་ནས་སངས་རྒྱས་གོ་དེ་འདྲ་གསུངས་རེད། ད་དེ་ཚོ་གང་ལ་གཙོ་བོ་ག་རེ་ཟེར་ལབ་འདུག་ད་ང་རང་སྡིག་པ་མི་དགེ་བའི་ལས་ཤ་སྟག་བྱས་ཙང་ཐུགས་སུ་སྐྱེ་གི་ཡོད་རེད་བ། ད་ང་ཚོ་ག་ཅིག་ལ་སོང་ད་ས་ནན་ཅིག་ཡོད་རེད། སྔན་ཆད་སྐྱེས་པ་ལ་གྲངས་མེད་རེད། ད་ལྟ་ཤོད་ཡག་ཡོད་མ་རེད་བ། ད་ཕྱིན་ཆད་མི་སྐྱེ་ཡག་ཆེད་དུ་ཨ་ནི་ས་ནན་ཆེ་རེད། སྡིག་སྤོང་དགེ་སྒྲུབ་ཞུ་ད་དེ་རེད། གཞན་ཁག་པོ་ཞིག་རེད་འགྲོ་རེད་བ། འོ་ད་དེ་རེད་ཤག་ང་རང་ཚོ་དུག་སེ་བྱས་ད་ཚ་དམྱལ་ཆ་ཚང་དེ་འདྲས་རེད་ནོ། གྲང་དམྱལ་ལ་ཆ་ཚང་ན་ཡང་དུག་སེ་བལྟས་ན་འཁྱག་པ་རེད། ད་རྫུ་འཕྲུལ་མངོན་ཤེས་ཡོད་བསྟན་ཡིན་གཅིག་གི་དུག་སེ་ཨ་མཆོག་ཉན་དུས་ཙམ་ལ་འཁྱག་པ་རྡོག་རྡོག་ཅིག་ནང་ནས་སྐད་སྐྱོ་བོ་ཞིག་རྒྱག་གི་ཡོད་རེད། ཨ་ནི་ཨོ་ད་དེ་དམྱལ་བ་གྲང་དམྱལ་རེད་ཤག་ཟེར་བྱས་པ་དུག་སེ་ལབ་དགོས་ཡ་རེད་ཟེར་མ་གཏོགས་ཅིག་གི་འཁྱག་པ་དང་པའི་ངོ་བོ་དབྱེར་མེད་ཆགས་དགོས། ཨ་ནི་ཤ་ཏིག་དོན་དུ་ཇི་ལྟར་ཨུཏྤལ་པདྨ་ལྟར་གས་དང་ཟེར་བའི་ཆ་ནང་དུ་བ་མེ་ཏོག་ཨུཏྤལ་ནང་བཞིན་མེ་ཏོག་པདྨ་ནང་བཞིན་དུག་སེ་འཁྱག་པ་དེ་ཚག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 ་ཟེར་ཤ་ཏིག་དོན་དུ་ནང་གི་མེ་ཏོག་ནང་བཞིན་དུག་སེ་ཁ་ཕྱེ་འགྲོ་གི་ཡོད་རེད། དེ་ཕྱེ་ཐུབ་ཀྱི་ཡོད་མ་ཡ། དཔེར་ན་ང་རང་ཚོ་མི་ཡུལ་ཁམས་ལ་ཆ་མཚོན་ན་གྲང་དང་མི་གྲང་། 10་པ་ས་གས་11་པ་རྡོ་གས་ཟེར་ཟེར་འཇིག་རྟེན་ཁམས་བཤད་སྲོལ་འདུག་ག་གྲང་ཐག་ཆོད་ནས་ས་ཆ་ཐོག་ཏུ་གས་བཅུག་བསྡད་འདུག་ག་ཨོ་ད་དེ་ནང་བཞིན་གྲང་ཐག་ཆོད་ཤ་ཐོག་ཏུ་གས་ཚག་ཚག་ཚག་ཟེར་གས་འགྲོ་གི་ཡོད་སུ་ཙམ་ཅིག་ཐོས་ཀྱི་ཡོད་རེད། ད་ཤི་རོགས་བྱེད་ཀྱི་ཡོད་མ་རེད། ད་ལྟ་ཁོང་ཚོ་རེད་ད་ཚོ་མང་ག་སྡིག་པ་མི་དགེ་བའི་ལས་མཚམས་མེད་ལྔ་ལ་སོགས་པ་དེ་འདྲ་ཞིབ་ཅིག་བྱས་ཙང་ད་དེའི་དུས་ལན་ཡོང་གི་ཡོད་རེད་པ་ད། ད་ང་རང་ཚོ་ད་དེ་དེ་རིང་འདི་ཐོས་པ་དེ་ཨ་ལས་གོ་བ་རྒྱུ་མཚན་རབ་ག་རེ་ཡོད་རེད་ཟེར་ན་སྔན་ཆད་སྡུག་པོ་བྱས་ཡོད་ན་དེ་བསགས་བཞག་ད་བྱས་མི་འདུག་བ་ཟེར་བྱས་དེ་ནས་འདིའི་ཕྱོགས་35ལ་སོགས་པ་ལྟར་ཆགས་ཚེ་ཕར།